གོ་འདུག་ཚང་མ་ལ་གོ་འདུག་ཨ། གོ་ཡོད་བཟོ་འདྲ་ཞིག་མི་འདུག་ད། ཚང་མ་ལ་གོ་འདུག་ཨ། གོ་འདུག་རྒན་ལགས། གོ་འདུག་རྒན་ལགས། ཨོ་ཡ། ཡ་ཡ། ད་ང་ཀོ་རན་ཊིན་ནས་མར་ཐོན་ཚར་བ་བྱས། ད་ཁྱེད་རང་ཚོ་དེ་རིང་ད་ཕལ་ཆེར་དེ་རིང་ཁྱེད་རང་ཚོ་ད་ཕལ་ཆེར་སློབ་ཚན་ཆ་ཚང་ཚར་འགྲོ་གི་རེད། ཨ་ནི་སློབ་ཚན་ཟེར་གྱི་ཡོད་མ་རེད། ཨ་ནི་ང་ཚོ་བདུན་ཕྲག་རེ་རེ་ལ་ད་ཁུ་ཨིཛ་གི་ཡིག་ཚད་བཟོ་འདྲ་བོ་ཞིག་རེ་རེ་བཏང་མ་འགྲོ་བསམ་སོང་ར། འདི་འདྲ་འདྲ་བོ་ཅིག་ཡིན། ཨ་ནི་ད་སློབ་ཚན་དེ་རིང་ཕལ་ཆེར་ཚར་འགྲོ་གི་རེད། ཁྱེད་རང་ཚོ་ད་སློབ་ཚན་གསུམ་མ་གཏོགས་ཡོད་མ་རེད། དང་པོ་དེ་ང་ཚོ་སློབ་ཚན་དང་པོ་དེ་བྱས། སློབ་ཚན་གཉིས་པ་དེ་ང་ཚོ་མི་རྟག་པ་སྒོམ་སྟངས་དང་དེ་འདྲ་ལབ་ཡིན་པ། སློབ་ཚན་གསུམ་པ་དེ་སྐྱབས་འགྲོ་སྐོར་རེད། ལོ་མཇུག་མ་ལ་ཡང་ང་ཚོ་སློབ་ཚན་གསུམ་ལབ་གི་ཡིན་ད། སློབ་ཚན་གསུམ་དེ་ག་རེ་ལབ་ན། དང་པོ་དེ་བྱང་ཆུབ་ཀྱི་སེམས་སྐོར་བྱས། གཉིས་པ་དེ་བདེན་པ་བཞིའི་སྐོར་ལབ་ཡ་བྱས། ཨ་ནི་གསུམ་པ་དེ་ང་ཚོ་རྟེན་འབྲེལ་དང་རྟེན་འབྲེལ་ཡན་ལག་12་ཟེར་དེ། བྱས། ད་དུང་ཏོག་གྲ་རྒྱས་པོ་འདྲ་བྱུང་ན་ཨ་ནི་རྟེན་འབྲེལ་ཡན་ལག་12་ཀྱི་སྒོ་ནས་ཨ་ནི་སྲིད་པ་འཁོར་ལོ་གི་ནང་ལ་ཡང་ང་ཚོ་ག་ལབ་དགོས་རེད། ཅིག་རྟེན་འབྲེལ་ཡན་ལག་12་ཀྱི་འགྲེལ་བཤད་རྒྱབ་སྟངས་ག་འདྲ་ཡིན་མིན། འོ་དེ་ཚོ་ད་ལོ་མཇུག་མ་ལབ་དགོས་རེད། སེ་མི་སི་ཊར་རྗེས་མ་དེ་ལབ་ཡ་བྱས། འོ་དེ་འདྲ་འདྲ་བོ་ཅིག་ཡ། ད་འདི་འདྲ་འདྲ་བོ་ཅིག་རེད། ཡ་ཡ། ད་ང་ཚོ་ད་པ་ཝར་པོའིན་ཊི་གཟིགས་འདུག་ད་ང་མར་འགྲོ་ཞོར་སློབ་ཚན་དངོས་གཞི་ཡིན་པ་ཧ་གོ་ཡིན། ཚང་མ་ལོ་གཟིགས་འདུག་ནང་མཐོང་འདུག་འདུག་རྒན་ལགས། ཡ་ཡ། ད་ཁ་སང་ང་ཚོ་སྐྱབས་འགྲོ་ལབ་དུས། ཨོ་གཅིག་གིས་དེ་ཁྱེད་རང་ཚོ་དེ་གཅིག་མ་དེ་ཨོན་བྱེད་བཞག་འདུག་མའིག་ཨོན་བྱེད་འདུག་ཨོཕ་བྱེད་རོགས་བྱེད་ད། སུ་ཡིན་ན། ཨོ་ཡ། ཐུགས་རྗེ་གནང་། ཁ་སང་ང་ཚོ་སྐྱབས་འགྲོ་འདི་ལ་ཡ་ཨ་ནི་ད་སྐྱབས་འགྲོ་གི་རྒྱུ་ག་རེ་ཡིན་མིན། སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་ག་རེ་ཡིན་མིན། ཨ་ནི་སྐྱབས་སུ་འགྲོ་ས་གི་ཡུལ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་ན་ག་འདྲ་ཞིག་ལབ་ཀྱི་ཡོད་མེད། དེ་ལ་སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་ག་རེ་ཡིན་མིན། ད་ནང་བཞིན་ཨ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་སྐྱབས་འགྲོ་ག་འདྲ་བྱེད་དགོས་ཀྱི་ཡོད་མེད། དེའི་ངོ་སྤྲོད་འདྲ་བོ་དེ་ཆ་ཚང་ཞིག་ཞུས་ཟིན་པ་འདྲ་བོ་ཅིག་ཆགས་བསྡད་ཡོད། ཨ་ནི་ད་འདི་ཁ་སང་ང་ཚོ་ཚར་བ་ད་ཚུལ་ཇི་ལྟར་དུ་སྐྱབས་སུ་འགྲོ་བ་ཟེར་འདི་ཆ་ཚང་ཚར་བ་ད། ཡོན་ཏན་ཤེས་པའི་སྒོ་ནས་སྐྱབས་འགྲོ་བྱེད་ཡ། ཁྱད་པར་ཤེས་པའི་སྒོ་ནས་སྐྱབས་འགྲོ་བྱེད་པ། བྱེད་སྟངས་བྱས། ཁས་བླངས་པའི་སྒོ་ནས་སྐྱབས་འགྲོ་བྱེད་སྟངས། དེ་ནས་གཞན་དུ་མི་སྨྲ་བའི་སྒོ་ནས་སྐྱབས་འགྲོ་བྱེད་སྟངས། ད་འདི་གའི་དེ་ཆ་ཚང་ཅིག་ང་ཚོ་ཞུས་ཟིན་པ་བྱས། ད་དེ་རིང་ང་ཚོ་བསླབ་ཡ་དེ་སྐྱབས་འགྲོའི་བསླབ་བྱ་ཟེར་དེ་ཆགས་བསྡད་ཡོད་རེད། ད་སྐྱབས་འགྲོའི་བསླབ་བྱ། ད་སྐྱབས་འགྲོའི་བསླབ་བྱ་ལབ་ཡ་དེ་དཔེ་གལ་ཆེན་པོ་རེད། ད་སྐྱབས་འགྲོའི་བསླབ་བྱ་དེ། ནམ་རྒྱུན་ངས་དཔེ་ག་རེ་བཞག་གི་ཡོད་ཞུས་པ་ཡིན་ན། འཛམ་བུ་གླིང་འདིའི་སྒང་ལ་ཡ་སྨན་པ་ཡག་ཤོས་རེད་ལབ་ནས་སྐད་བཏང་བ་ཡིན་ན་ཡང་། ནད་པ་འདི་གིས་སྨན་པའི་བསླབ་བྱ་དེ་མ་ཉན་པ་ཡིན་ན། ཨ་ནི་སྨན་པས་གིས་འདི་ཟ་ཟེར་ཡ་དེ་ཁོས་མ་ཟ། མ་ཟ་ཟེར་གང་ག་ཟ་བསྡད་པ་ཡིན་ན། ཨ་ནི་ནད་པ་འདི་དྲག་ཡ་གི་ད་གོ་སྐབས་འདི་ཡོང་མ་སྲིད་པའི་བཟོ་འདྲ་ཅིག་རེད། གང་ཡིན་ཟེར་ན། སྨན་པ་ག་ཚོད་ཡག་པོ་ཡིན་ན་ཡང་སྨན་པའི་བསླབ་བྱ་དེ་མ་ཉན་པ་ཡིན་ན་ནད་པ་དེ་དྲག་ཐུབ་ཀྱི་ཡོད་མ་རེད་བ། འོ་ད་དེ་འདྲ་ཡིན་ཙང་ད་དཔེ་འདི་ནང་བཞིན་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཁོ་རང་ཚོ་གསུམ་ལ་ཡ་ང་ཚོ་ལ་ཡ་སྐྱབས་ཡས་ཀྱི་ནུས་པ་འདྲ་བོ་དེ་ཆ་ཚང་ཅིག་ཡོད་དེར་ཏེ། ང་རང་ཚོ་ངོས་ནས་ཨ་ནི་སྐྱབས་འགྲོའི་བསླབ་བྱ་དེ་གི་དེ་ཉམས་ལེན་ཚུལ་བཞིན་དུ་མ་བྱས་ན། ཨ་ནི་ག་ཟེར་བ་རེད། ང་རང་ཚོ་གང་ལྟར་སྡུག་བསྔལ་ནས་ཐར་མ་ཐུབ་ཡ། ཨ་ནི་འཁོར་བ་ནས་ཐར་མ་ཐུབ་ཡ། འདུག་སེ་བྱས་ནས་ད་ལྷག་བསྡད་ཡ། འོ་འདི་འདྲ་ཅིག་ཆགས་ཡ་ཡིན་པ་དེ་ད་གསལ་པོ་ཤོས་རེད། ད་འདི་འདྲ་ཡིན་ཙང་སྐྱབས་འགྲོའི་བསླབ་བྱ་འདི་ང་ཚོ་སློབ་སྦྱོང་བྱེད་དགོས་ཡ་དེ་ད་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། ད་སྐྱབས་འགྲོའི་བསླབ་བྱ་འདི་ལ་ཡ་གཉིས་ཡོད་རེད། ཐུན་མོང་མ་ཡིན་པའི་བསླབ་བྱ་དང་ཐུན་མོང་གི་བསླབ་བྱ་ཟེར་གཉིས་ཡོང་གི་རེད། སྐྱབས་འགྲོའི་བསླབ་བྱ་འདི་ལ་གཉིས་བྱས། ཐུན་མོང་མ་ཡིན་པའི་བསླབ་བྱ་བྱས། ཐུན་མོང་གི་བསླབ་བྱ་གཉིས། ད་འདི་ཡིན་གཅིག་མིན་གཅིག་ངེས་པ་བྱེད་ལ། ཐུན་མོང་མ་ཡིན་པའི་བསླབ་བྱ་འདི་ལ་ཡང་སྤྱིར་བཏང་ནས་དྲུག་ཡོད་རེད་བ། དྲུག་དེ་གསུམ་གསུམ་ནང་བགོས་ནས་དུམ་བུ་གཉིས་ནང་བགོས་ཤག་ཐུན་མོང་མ་ཡིན་པའི་བསླབ་བྱ་དེ་དུམ་བུ་གཉིས་ནང་བགོས་ཡོད་རེད། དུམ་བུ་གཉིས་དེ་ག་རེ་ལབ་ན། དགག་པའི་བསླབ་བྱ་གསུམ་བྱས། སྒྲུབ་པའི་བསླབ་བྱ་གསུམ། ཐུན་མོང་མ་ཡིན་པའི་བསླབ་བྱ་དེ་ལ་རེད་ད། དགག་པའི་བསླབ་བྱ་དེ་ལ་གསུམ་བྱས། སྒྲུབ་པའི་བསླབ་བྱ་དེ་ལ་གསུམ། དགག་པའི་བསླབ་བྱ་གསུམ་དེ་ག་རེ་ལབ་ན། སངས་རྒྱས་དཀོན་མཆོག་གི་དགག་པའི་བསླབ་བྱ། ཆོས་དཀོན་མཆོག་གི་དགག་པའི་བསླབ་བྱ། དགེ་འདུན་དཀོན་མཆོག་གི་དགག་པའི་བསླབ་བྱ་བྱས། སྒྲུབ་པའི་བསླབ་བྱ་དེ་ལ་ཡང་སངས་རྒྱས་དཀོན་མཆོག་གི་སྒྲུབ་པའི་བསླབ་བྱ། ཆོས་དཀོན་མཆོག་གི་སྒྲུབ་པའི་བསླབ་བྱ། དགེ་འདུན་དཀོན་མཆོག་གི་སྒྲུབ་པའི་བསླབ་བྱ། འོ་འདུག་སེ་བྱས་ནས་གསུམ་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ད་དགག་པའི་བསླབ་བྱ་ཟེར་ན་ག་རེ་ལབ་དགོས་ཟེར་ན། ང་རང་ཚོ་ནམ་རྒྱུན་ནད་པ་བརྗོད་ན་ཨེམ་ཆི་གིས་ནད་པ་ལ་ཡ་ཁྱེད་རང་ཁ་ལག་འདིའི་རིགས་འདི་ཟ་རྒྱུ་ཡོད་མ་རེད་ཟེར་བརྗོད་ར། ཁ་ལག་འདིའི་རིགས་འདི་ཟ་ན་ཁྱེད་རང་གི་གཟུགས་པོ་ལ་གནོད་ཀྱི་རེད་ཟེར། དེ་ཚོའི་རིགས་འདི་ཨ་ནི་དགག་པའི་བསླབ་བྱ་ཟེར་འགྲོ། དེ་ནང་བཞིན་ སྐྱབས་འགྲོ་ཁས་ལེན་ནས་ནང་པ་སངས་རྒྱས་པའི་ཆོས་ཅིག་བྱེད་མཁན་ཅིག་ཡིན་པ་ཡིན་ན། འདི་གའི་དེ་ངེས་པར་དུ་བཀག་དགོས་རེད་ཟེར་གྱི་བསླབ་བྱ་དེ་ལ་དགག་པའི་བསླབ་བྱ་ཟེར་དེ་གསུངས་རེད། ད་སྒྲུབ་པའི་བསླབ་བྱ་ཟེར་དེ་ང་རང་ཚོ་ནམ་རྒྱུན་སྨན་པ་གིས་ནད་པ་ལ་ཡ་བསླབ་བྱ་རྒྱག་དུས་ཙམ་པ་ལ་ཁ་ལག་འདིའི་རིགས་དེ་ཟ་དགོས་རེད་ད། འདི་ཟ་བ་ཡིན་ན་ཁྱོད་རང་གི་གཟུགས་པོ་ལ་ཡ་ཨ་ནི་ཕན་ཐོགས་ཡོད་རེད། ཨ་ནི་ཁྱོད་རང་ལ་སྟོབས་རྒྱས་ཀྱི་རེད། ན་ཚ་དྲག་གི་རེད་ཟེར་ཡ་ཅིག་ཡོད་རེད། དེ་སྒྲུབ་པའི་བསླབ་བྱ་དེ་རེད། འོ་འདི་ནང་བཞིན་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་ཅིག་ཡིན་ཕྱིན་ཆད་ལ་ཡ་ཨ་ནི་ངེས་པར་དུ་འདི་གའི་རིགས་དེ་ཉམས་ལེན་བྱེད་དགོས་རེད། སྒྲུབ་དགོས་རེད་ཟེར་ཏེ་སྒྲུབ་པའི་བསླབ་བྱ་གསུམ། འོ་ད་འདུག་སེ་བྱས་ནས་དགག་པའི་བསླབ་བྱ་གསུམ་དང་སྒྲུབ་པའི་བསླབ་བྱ་གསུམ། ཐུན་མོང་མ་ཡིན་པའི་བསླབ་བྱ་དེ་ལ་དྲུག་ཡོད་རེད། ག་རེ་ལབ་ན་དགག་པའི་བསླབ་བྱ་གསུམ་དང་སྒྲུབ་པའི་བསླབ་བྱ་གསུམ་ཡོད་རེད་ཟེར། འོ་འདུག་སེ་ལབ་བཞག་ན་འགྲིག་གི་རེད། ད་ཐུན་མོང་མ་ཡིན་པའི་བསླབ་བྱ་དེ་ལ་གསུམ་ཡོད་པ་ནང་བཞིན་ཐུན་མོང་གི་བསླབ་བྱ་དེ་ལ་ཁ་ས་ཐུན་མོང་མ་ཡིན་པའི་བསླབ་བྱ་དེ་ལ་དྲུག་ཡོད་པ་ནང་བཞིན་ཐུན་མོང་གི་བསླབ་བྱ་དེ་ལ་ཡང་དྲུག་ཡོད་བསྡད་པ་ཅིག་རེད། ད་དང་པོ་སྔོན་ལ་ང་ཚོ་ཐུན་མོང་མ་ཡིན་པའི་བསླབ་བྱ་གི་དགག་པའི་བསླབ་བྱ་གསུམ་དང་སྒྲུབ་པའི་བསླབ་བྱ་གསུམ་དེ་ག་རེ་ག་རེ་ཡིན་མིན་དེ་ངོ་སྤྲོད་ཞུ་ཡ་ཡིན། ད་དང་པོ་དགག་པའི་བསླབ་བྱ་དེ་ད། ད་དགག་པ་ཟེར་ན་བཀག་དགོས་ཡ་དེ་ལ་འོ་ར་བཀག་དགོས་ཡ་དེ། ད་དགག་པའི་བསླབ་བྱ་དེ་ལ་སངས་རྒྱས་དཀོན་མཆོག་གི་དགག་པའི་བསླབ་བྱ་དེ་ལ་འཇིག་རྟེན་པའི་ལྷ་ལ་སྐྱབས་འགྲོ་བྱེད་ཆོག་མེད་ཅེས་གསུང་གི་ཡོད། ད་འཇིག་རྟེན་པའི་ལྷ་ལ། བྱས་ཙང་ང་རང་ཚོ་ད་བར་སྐབས་ཅིག་ལ་ཟེར་བ་རང་ཚོ་ད་དུས་ཚོད་རིང་པོ་ཅིག་ལ་ཨ་ནི་སྐུ་མདུན་ཡིད་བཞིན་ནོར་བུ་རྒྱལ་བ་དོན་གྱི་བདག་པོ་གིས་ཨ་ནི་དོལ་རྒྱལ་བསྟེན་གསོལ་བྱས་ཏེ་བཀག་སྡོམ་གནང་ཡོད། འཇིག་རྟེན་པའི་ལྷ། ད་འཇིག་རྟེན་པའི་ལྷ་ནི་ལྷ་ཡི་སྐད་མ་རེད། ཁོ་རང་ད་དྲེགས་པ་རེད། ད་ད་འདུག་འདུག་པ་དྲེགས་པ། ག་འདི་དྲེགས་པ་འབྱུང་པོ་ཟེར་ཆགས་བསྡད་ཡོད་ར། ད་འདི་འདྲའི་ལ་སྐྱབས་འགྲོ་བྱེད་ཆོག་མེད་ཅེས་གསུང་གི་ཡོད། དེ་ཞུ་ཨ། ག་རེ་སྐད་གོ་མི་འདུག་ག་རེ་ཅིག་མེ་སེ་ཇི་སྤྲོད་ལེ་ད་ཁྱེད་རང་ཚོ། སྐད་གོ་འདུག་གི་ལོ། ཡ་ཡ་ཡ་ཡ། འོ་ཡ། བྱས་ཙང་ད་འཇིག་རྟེན་པའི་ལྷ་ལ་སྐྱབས་འགྲོ་བྱེད་ཆོག་མེད་ཅེས་གསུངས་པ་རེད། བྱས་ཙང་རྒྱལ་པོ་ཤུགས་ལྡན་ཟེར་མཁན་ན་འདྲ་འདུག་ཨ་ནི་དོལ་རྒྱལ་ཟེར་ན་འདྲ་འདུག་འདི་བསྟེན་མཁན་ཚོ་གིས་ཁོ་རང་ཚོ་གི་བསྟེན་གསོལ་བྱེད་མཁན་དེ་ཚོ་གིས་སྐད་ཆ་ཅིག་ག་རེ་ལབ་དགོས་ལབ་ན། ཨ་ནི་སངས་རྒྱས་དཀོན་མཆོག་ག་ཟེར་བ་རེད། སངས་རྒྱས་བཅོམ་ལྡན་འདས་ལས་ལྷག་པ་ཨ་ནི་རྒྱལ་པོ་ཤུགས་ལྡན་དེ་ཡིན་ཟེར་བ་ད་ཁོ་རང་ཚོ། ད་འདི་འདྲའི་གི་འགྲེལ་བཤད་རྒྱག་ཡོང་བ་རེད། ད་འདི་འདྲའི་འགྲེལ་བཤད་རྒྱག་ཡོང་དུས་ཙམ་པ་ལ་ད་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། བྱས་ཙང་ད་འདི་འདྲའི་ཅིག་ཡིན་པ་ཡིན་ཙང་ཨ་ནི་སྐུ་མདུན་ཡིད་བཞིན་ནོར་བུ་གིས་ང་རང་ཚོ་ནང་པའི་ཆོས་ཀྱི་བསླབ་བྱ་ཨ་ནི་དང་པོ་འདི་སྐྱབས་འགྲོའི་བསླབ་བྱ་འདི་རེད། ནང་པའི་ཆོས་ཀྱི་ཉམས་ལེན་དང་པོ་འདི་སྐྱབས་འགྲོའི་ཉམས་ལེན་འདི་རེད། དེའི་ནང་ནས་སྐྱབས་འགྲོའི་གི་ཉམས་ལེན་ནང་ནས་ཨ་ནི་དང་པོ་འདི་ཨ་ནི་དགག་པའི་བསླབ་བྱ་དང་པོ་འདི་ཨ་ནི་སངས་རྒྱས་དཀོན་མཆོག་གི་དགག་པའི་བསླབ་བྱ། ད་གང་ལྟར་སྐྱབས་འགྲོའི་བསླབ་བྱ་གི་ཉམས་ལེན་དང་པོ་འདི་ཨ་ནི་ཁོ་རང་ནི་ཨ་ནི་ཉམས་ལེན་དང་པོ་ཁོ་རང་ནི་རྩ་བ་བརླག་འགྲོ་ངེས་སོ་འགྲོ་ཞིག་འོ་དེ་འདྲ་ཅིག་ཆགས་འགྲོ་གི་འདུག་ཅེས་གསུང་གོ། ད་སྐུ་མདུན་ག་དུས་ཡིན་ནའི། བྱས་ཙང་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་ཅིག་འཇིག་རྟེན་པའི་ལྷ་ལ་སྐྱབས་འགྲོ་བྱེད་ཡ་ཆོག་མ་རེད་ཟེར། ཨ་ནི་སྤྱིར་བཏང་ནི་ད་འཇིག་རྟེན་པའི་ལྷ་ལ་སྐྱབས་འགྲོ་བྱེད་མ་བྱེད་ཟེར་དེ་སྤྱིར་བཏང་ནི་ཆོས་ཕྱོགས་དང་འབྲེལ་བ་ཅིག་ཆགས་འགྲོ་གི་ཡོད་ལ། ཨ་ནི་དོལ་རྒྱལ་ཟེར་ཡ་དེ་དང་ཨ་ནི་སྤྱིར་བཏང་ནི་རྒྱལ་པོ་ཤུགས་ལྡན་ཟེར་ཡ་དེ་ནི་ཁོ་རྒྱལ་བ་ལྔ་པ་ཆེན་པོ་ནས་བཟུང་ནས་ཡང་ཆབ་སྲིད་ཀྱི་ཐོག་ནས་ཡང་འཁོན་འཛིན་འདྲ་བོ་ཅིག་ལབ་རོགས་ག་ད་གང་ལྟར་ཅིག་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད། ད་གང་ལྟར་བོད་མི་རིགས་ལ་གནོད་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་འདྲས་ཅིག་རེད་བསྡད་ཡོད་རེད། ད་འདི་འདྲས་ཀྱི་ཆ་ནས་ད་བཀག་སྡོམ་གནང་བ་རེད་བ། དེ་ཡིན་ནའི་བཀག་སྡོམ་ཟེར་ན་ཡང་སྐུ་མདུན་གྱིས་བསླབ་བྱ་བསྐྱོན་པ་རེད་བ། ང་རང་ཚོ་ལ་བསྟེན་དང་མ་བསྟེན་སོ་སོའི་རང་དབང་རེད་བ། སོ་སོའི་རང་དབང་རེད་མ་གཏོགས་ད་ལྟ་བར་དུ་བསྟེན་མཁན་ཚོ་བསྟེན་ནས་འགྲོ་བསྡད་རེད་མ་གཏོགས་སུ་གཅིག་གིས་བསྟེན་མི་ཆོག་ཟེར་གསུང་གི་ཡོད་མ་རེད། སྐུ་མདུན་གྱིས་ད་ཁྱེད་རང་ཚོ་མ་བསྟེན་ན་ཡག་པོ་ཡོད་རེད། བསྟེན་མ་བསྟེན་ཁྱེད་རང་ཚོ་ལག་པ་རེད། གལ་ཏེ་བསྟེན་པ་ཡིན་ན་ཨ་ནི་ངས་ད་གསུང་ཆོས་ལ་ཡ་ཡོང་ཆོག་མེད་ཅེས་གསུངས་པ་རེད་བ། ད་དེ་འདྲ་ཅིག་རེད་མ་གཏོགས་སོ་སོ་བསྟེན་མ་བསྟེན་སོ་སོ་རང་དབང་རེད། སུ་གཅིག་དཀའ་ངལ་ཡོད་མ་རེད། ད་ཁྱེད་རང་མ་བསྟེན་ན་བསྟེན་ན་ཡང་འགྲིག་གི་རེད། མ་བསྟེན་ན་ཡང་འགྲིག་གི་རེད། དེ་སོ་སོའི་འདོད་པ་རེད་བ། ད་དེ་སོ་སོའི་ཐག་བཅད། ང་ད་འདི་འདྲ་རེད། བྱས་ཙང་སངས་རྒྱས་དཀོན་མཆོག་གིས་དགག་པའི་བསླབ་བྱ་དེ་ལ་འཇིག་རྟེན་པའི་ལྷ་ལ་སྐྱབས་འགྲོ་བྱེད་ཆོག་མེད། ད་ང་རང་ཚོ་ཁྱེད་རང་ཚོ་སློབ་ཕྲུག་ནང་ལོགས་ལ་དོལ་རྒྱལ་བསྟེན་མཁན་དང་དེ་འདྲ་ད་ཏན་ཏན་ཡོད་ཀྱི་མ་རེད་དེ། ཡིན་ནའི་ཉེན་ཁ་ཚ་བོ་ཅིག་ག་རེ་ཡོད་རེད་ལབ་ན། འཇིག་རྟེན་པའི་ལྷ་ནང་ནས་ད་ལྷ་ཡག་པོ་དེ་འདྲ་མང་པོ་ཡོད་རེད་བ། ངས་དཔེ་འདྲ་བོ་ཞུས་ན། གནས་ཆུང་ཆོས་རྗེ་ཅིག་རེད་ད། གནས་ཆུང་ཆོས་རྗེ་ང་རང་ཚོ་གི་ད་ག་ཟེར་བ་རེད། ད་བོད་གཞུང་དགའ་ལྡན་ཕོ་བྲང་ཨ་ནི་ཕྱག་བཏབ་པ་ཟེར་བ་རེད། ད་བྱུང་བ་ནས་བཟུང་ནས་ཨ་ནི་ད་སྲུང་མ་དམར་ནག་གཉིས་ཟེར་བརྩི་དགོས་རེད་བ། ད་གནས་ཆུང་འདི་འཇིག་རྟེན་པའི་ལྷ་རེད། ད་གང་ལྟར་དོན་དག་རྡོག་རྡོག་ཞུ་བ་ཡིན་ན་འཇིག་རྟེན་པའི་ལྷ། འཇིག་རྟེན་ལས་འདས་པའི་ལྷ་འདི་སྲུང་མ་འདི་དཔལ་ལྡན་ལྷ་མོ་འདི་ཆགས་ཀྱི་ཡོད་རེད། འཇིག་རྟེན་པའི་ལྷ་འདི་གནས་ཆུང་ཆོས་རྗེ་འདི་ཆགས་བསྡད་ཡོད་རེད། བྱས་ཙང་གནས་ཆུང་ཆོས་རྗེ་འདི་ང་རང་ཚོ་ངས་དོ་སྣང་འདྲ་བོ་བྱས་དེ་ར། ནམ་རྒྱུན་ང་ཚོ་དུས་འཁོར་དབང་ཆེན་དང་དེ་འདྲ་རྒྱལ་བ་རིན་པོ་ཆེ་གསུང་ཆོས་དེ་གནང་དུས། ཡ་གི་དངོས་གནས་སངས་རྒྱས་དཀོན་མཆོག་དངོས་བཞུགས་བསྡད་ཡོད་པ་ད་བྱང་ཆུབ་སེམས་དཔའ་དངོས་ཀྱི་ཡ་གི་ཁྲི་སྒང་ལ་བཞུགས་བསྡད་ཡོད་རེད། དེ་ལས་ལྷག་ལྷག་འདྲ་བོ་ཅིག་གནས་ཆུང་ཕེབས་སོང་ན་གནས་ཆུང་ལ་ཡ་དད་པ་ཞེ་པོ་བྱས་ནས། ཡིད་ཆེས་ཞེ་པོ་ཅིག་དང་དད་པ་ཞེ་པོ་དེ་འདྲ་བྱས་ནས་དཔེ་ལག་པ་གཉིས་ཐལ་མོ་ཞེ་པོ་སྦྱར་ནས་དེ་འདྲས་ཀྱི་བྱེད་མཁན་དེ་འདྲ་ཡོང་གི་འདུག་དེ་ང་རང་ཚོ་མི་སྐྱ་ནང་ད་ཡོང་གི་ཡོད་པ་དེ་ཡིན་པ་དེ་གྲྭ་པ་མཚམས་རེ་གྲྭ་པ་ནང་ལ་དེ་འདྲས་ཡོང་དེ་བཟོ་འདྲ་བྱེད་ཀྱི་འདུག་ད་དེ་ཚོ་ཉེན་ཁ་ཚ་བོ་རེད། ད་སྐྱབས་འགྲོ་ཤོར་འགྲོ་ཡ་ཉེན་ཁ་ཡོད་ད། མཁྱེན་སོང་། རེ་བ་བཅོལ་ཆོག་རེད་ལ་བཅོལ་ཆོག་ར། ང་ཚོ་མི་གཅིག་གིས་གཅིག་ལ་རེ་བ་རྒྱབ་ཆོག་ར། ང་རང་ཚོ་གྲོགས་པོ་ཕན་ཚུན་བར་ལ་དཀའ་ངལ་འཕྲད་སོང་ན་མི་གཅིག་གིས་མི་གཞན་དག་ལ་ང་རོགས་པ་བྱེད་རོགས་བྱེད་ལ་རེ་བ་འདི་ད་བཅོལ་ཆོག་ར། བྱས་ཙང་གནས་ཆུང་ལ་ཡ་ནི་ཡིག་ཚད་བཏང་དུས་ཙམ་པ་ལ་འཕྲིན་བཅོལ་བཏང་ག་འགྲོ་གི་ཡོད་རེད། མི་ཁ་ཤས་ཨ་རིའི་བི་ཟ་རག་རོགས་བྱེད་ན་བསམ་ནས་འཕྲིན་བཅོལ་བཏང་ག་འགྲོ་གི་ཡོད་རེད། དེ་འདྲའི་ད་ཅིག་ན་ཚ་བྱུང་དུས་ང་ལ་རོགས་པ་བྱེད་རོགས་བྱེད་ལབ་ཡ་གི་རེ་བ་ད་བཅོལ་ཆོག་ར། ཡིན་ན་སེམས་གཏིང་ནས་རྦད་དེ་ཁོ་རང་དཔེ་དད་པ་དང་ཡིད་ཆེས་ཞེ་པོ་ཅིག་སྒང་ནས་དེ་འདྲ་ཅིག་བྱེད་ག་བྱེད་ན་ཨ་ནི་སྐྱབས་འགྲོ་ཤོར་འགྲོ་ཡ་གི་ཉེན་ཁ་ཚ་བོ་ཡོད་བསྡད་པ་ཅིག་ཆགས་ཡོད། ད་འདི་ཚོ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཐུགས་སྣང་གནང་དགོས་ཡ་གལ་ཆེན་པོ་རེད་ཞུ་ཡ་ཡིན། མཁྱེན་སོང་། འོ་ད་འདི་རེད། བྱས་ཙང་སྐྱབས་འགྲོ་ལབ་ཡ་དེ་སྙིང་ཐག་པ་ནས་ཕ་རོལ་པོ་དེ་ལ་ཡ་ངའི་སྡུག་བསྔལ་ད་དམིགས་བསལ་གྱི་སྡུག་བསྔལ་སྤྱི་དང་བྱེ་བྲག་ཟེར། སྡུག་བསྔལ་ད་སྤྱི་འཁོར་བའི་གི་སྡུག་བསྔལ་སྤྱི་དང་བྱེ་བྲག་ངན་སོང་གསུམ་གྱི་སྡུག་བསྔལ་ལ་སོགས་པ་སོ་སོའི་མི་ཚེ་འདིའི་ནང་སྡུག་བསྔལ་ཚང་མ་ཨ་ནི་ཁྱེད་རང་གིས་སྐྱབས་ཐུབ་ཀྱི་རེད་བསམ་ནས་ད་དད་པ་དེ་ཡིད་ཆེས་ཞེ་པོ་ཅིག་ལེན་ཡོད་ན་ཨ་ནི་སྐྱབས་འགྲོ་གཏོང་ཡ་གི་ད་ཉེན་ཁ་ཡོད་བསྡད་པ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ད་དེ་ཡིན་གཅིག་མིན་གཅིག་མཁྱེན་པ་བྱས་ལ། འོ་ད་དེ་ང་རང་ཚོ་ལ་ད་ཡོང་སྲིད་ཡ་དང་ཡོང་ཡ་གི་ད་ཉེན་ཁ་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད། དེ་ནས་ཆོས་དཀོན་མཆོག་གི་ད་དགག་པའི་བསླབ་བྱ་དེ། ད་ཆོས་དཀོན་མཆོག་གི་དགག་པའི་བསླབ་བྱ་དེ་སེམས་ཅན་ལ་འཚེ་བ་བྱེད་ཆོག་མེད་ཟེར་བ། ད་ང་རང་ཚོ་ནང་པའི་ཆོས་ཀྱི་དགག་དགོས་ཡ་གང་ཡིན་ཟེར་ན། ནང་པའི་ཆོས་བྱེད་མཁན་ཡིན་བྱས་པའི་རྗེས་ལ་ཡ་ནང་པའི་ཆོས་དེ་ཨ་ནི་སྙིང་རྗེ་གི་ཆོས་ཡིན་ཟེར་གསུང་གི་ཡོད། བྱས་ཙང་སེམས་ཅན་ལ་འཚེ་བ་བྱེད་ཆོག་མེད་ཟེར་ནས་གསུང་གི་ཡོད། མི་ལ་གནོད་སྐྱེལ་ཡ་ལ་སོགས་པ། ད་ང་རང་ཚོ་རྐང་བཙུགས་ནས་གནོད་མ་སྐྱེལ་བ་ཡིན་ན་ཡང་མཚམས་རེ་ང་རང་ཚོ་བྱེད་སྟངས་ལས་སྟངས་མ་འགྲིག་པའི་དབང་གིས་ཕ་རོལ་པོ་ལ་གནོད་འགྲོ་ཡ་དེ་འདྲ་ཏན་ཏན་ཡོང་གི་རེད། ད་དེ་འདྲའི་ད་དཀའ་ཐུབ་མ་རོགས་ངས་རྐང་བཙུགས་ནས་བྱས་པ་དེ་འདྲ་ནི་གང་ཡང་མ་རེད། ཁོ་གནོད་འགྲོ་གི་ཡོད་རེད་བ། ཧ་གོ་བཞིན་དུ་བྱེད་ཡ་འདྲ་བོ་དེ་འདྲ་དང་རྐང་བཙུགས་ནས་བྱས་པ་དེ་འདྲ་ད་རྩ་བ་ཉིད་ནས་གནང་རྒྱུ་ཡོད་མ་རེད་ཅེས་ཞུ་ཡ་ཡིན། འོ་འདི་གལ་ཆེན་པོ་རེད། ཡང་ང་རང་ཚོ་སྤྱིར་བཏང་ནས་སེམས་ཅན་ལ་གནོད་སྐྱེལ་ཡ་དེ་འདྲ་ཆོག་གི་ཡོད་མ་རེད་དེ། ཡིན་ན་སྐབས་རེ་ང་ཚོ་ཡང་དགག་བྱ་དང་དགོས་པའི་དབང་གིས་གནོད་སྐྱེལ་ཡ་དེ་དགག་བྱ་རེད་བ། གནོད་སྐྱེལ་ཆོག་མེད་ཟེར་ཡ་དེ་བཀག་དགོས་ཡ་དེ་རེད། ཡིན་ན་མཚམས་རེ་རྐང་བཙུགས་ནས་གནོད་སྐྱེལ་དགོས་ཡ་གི་གནས་སྟངས་དེ་འདྲ་ཡོང་གི་ཡོད་རེད་ད། དེ་འདྲའི་གནས་གང་ཡིན་ཟེར་ན། ཅིག་ཁ་ལོ་བས། སྤྱི་ཚོགས་ལ་ཞེ་པོ་ཅིག་གནོད་ཀྱི་འདུག་ན། མི་གཅིག་དེ་མི་སྤྱི་ཚོགས་མང་པོ་ཅིག་ལ་གནོད་ཀྱི་འདུག་ན། ད་ཁོ་ལ་སྐད་ཆ་བཤད་ནས་ཉན་གྱི་མི་འདུག་ན། ད་ཁོ་ལ་རྩུབ་པོ་འདྲ་བོ་བྱེད་དགོས་ཡ་དེ་འདྲ། ད་དེ་འདྲའི་གནས་སྟངས་དེ་འདྲ་ཏན་ཏན་ཡོང་སྲིད་ཀྱི་རེད། ད་དེ་ཚོ་ཁོ་མི་གཅིག་དང་མི་མང་པོ་གཉིས་བསྡུར་དགོས་པ་རེད། ཨ་ནི་མི་མང་པོ་གལ་ཆེ་བའི་དབང་དུ་བཏང་ནས་ད་གཅིག་ལ་ཡ་ཁོ་ད་སྐད་ཆ་འཇམ་པོ་བཤད་ནས་མ་ཉན་དུས། ཨ་ནི་རྩུབ་པོ་བྱེད་དགོས་ཡ་གནས་སྟངས་འདྲ་བོ་དེ་འདྲ། ད་དེ་འདྲའི་རིགས་དེ་འདྲ་ད་ཏན་ཏན་ད་ཁོ་གནས་སྐབས་ལ་ལྟ་ཡ་ཅིག་རེད་བ། བྱས་ཙང་དགག་བྱ་ལས་ཡང་མཚམས་རེ་དགོས་པ་གལ་ཆེ་བ་དེ་འདྲ་ཡོང་གི་ཡོད། དེ་ཚོ་ང་ཚོ་གཟིགས་ཀྱི་གཟིགས་ཀྱི་གནང་ཡ་རེད། ད་དེ་ནས་དགེ་འདུན་དཀོན་མཆོག་གི་བསླབ་བྱ་རེད། ད་དགེ་འདུན་དཀོན་མཆོག་གི་བསླབ་བྱ་དེ་ཕྱི་རོལ་མུ་སྟེགས་པ་མཉམ་དུ་གྲོགས་པོ་སྒྲིག་ཆོག་མེད་ཅེས་གསུངས་ད། བྱས་ཙང་མུ་སྟེགས་པ་མཉམ་དུ་གྲོགས་པོ་སྒྲིག་ཡས་དེ་ག་རེ་ཡོད་ལབ་ན། མུ་སྟེགས་པ་ཟེར་ཡས་དེ་ནི་དཔེ་ག་རེ་ཡིན་ན་སློབ་ཁྲིད་བྱེད་ཡ་དང་ག་རེ་ཡིན་ནའི་མཁས་པ་ཆེན་པོ་འདུག་དེ་ང་རང་ཚོ་ཡིན་པ་དེ་གསལ་པོ་ཞུ་རེད། དཔེར་ན་ང་ཚོ་མུ་སྟེགས་པའི་བླ་མ་དེ་ཚོས་སྒོམ་བསླབ་སོང་ན་དེ་རིང་སང་ཉིན་ཨ་ནི་བི་པ་ཤ་ན་མེ་ཌི་ཊེ་ཤན་ཡིན་ནའི་ལབ་ད་དཔེ་འཛམ་བུ་གླིང་ཁོ་རང་ན་མུ་སྟེགས་པའི་གི་བི་པ་ཤ་ན་མེ་ཌི་ཊེ་ཤན་སེན་ཊར་མང་པོ་འདུག་ད་མི་མང་པོ་འགྲོ་བ་ད་ཁོང་ཚོར། བྱས་ཙང་སྒོམ་བསླབ་དགོས་པ་རེད། སྒོམ་བསླབ་ཡ་དེ་ནང་པའི་དགེ་སློང་ཅིག་བསླབ་པ་ཡིན་ན་འདྲ་འདུག་མུ་སྟེགས་པ་བསླབ་པ་ཡིན་ན་སྒོམ་བསླབ་ཡ་གཅིག་པ་གཅིག་རྐྱང་རེད། ཁྱད་པར་ཁག་པོ་ཅིག་ཡོད་མ་རེད་ད། ཡོད་མ་རེད་དེ། ཡིན་པ་ཡིན་ན་ཡང་བསླབ་སྟངས་ལ་དཔེ་མཁས་པ་འགྲོ་ནས་མུ་སྟེགས་པའི་བླ་མ་འདི་ཚོ་འདི་འདྲའི་ཅིག་སློབ་ཁྲིད་བྱེད་ཡ་དང་མི་སེམས་བཀུག་ཡ་ལ་ཞེ་པོ་མཁས་པ་ཆེན་པོ་ཡོད། ཁོང་ཚོ་དཔེ་འདི་ཚོ་སྙིང་རྗེ་པོ་ཞེ་པོ་བཤད་ཡ་རེད། ད་ནང་བཞིན་མུ་སྟེགས་པའི་གི་ཆོས་འདི་གའི་འདི་ཚོ་སྙན་ངག་དང་འདི་ཚོ་ཡག་པོ་ཞེ་པོ་ཡོད་ར། དཔེ་འདི་ཚོ་ཞེ་པོ་བཞག་ཡ་ཡོད། དེ་འདྲ་ཡིན་དུས་ཙམ་པ་ལ་མི་མང་པོ་ཅིག་སེམས་ཁུག་བྱས་ཨ་ནི་ནང་པ་སོ་སོའི་ད་ཅིག་ཆོས་དང་རིག་གཞུང་འདི་ཕར་བློས་བཏང་ནས་ཨ་ནི་ཡང་གཞན་དག་ཅིག་ལ་འགྲོ་ཡས་ཀྱི་ཉེན་ཁ་ཚ་བོ་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། ད་དེ་འདྲ་ཡོང་བསྡད་ཀྱི་ཡོད་ད་མཁྱེན་སོང་། འོ་དེ་འདྲ་མང་པོ་ཡོང་གི་ཡོད་ཙང་ཨ་ལས་དང་པོ་སོ་སོའི་གི་ཆོས་དང་རིག་གཞུང་འདི་ཚོ་ཡག་པོ་མགོ་མ་ཚོས་མཁན་མི་ཅིག་ཡིན་པ་ཡིན་ན་ཨ་ནི་མུ་སྟེགས་པའི་བླ་མ་དེ་འདྲ་འཕྲད་ཁ་བྱས་ན་ཕལ་ཆེར་ཕལ་ཆེར་འགྱུར་འགྲོ་ཡས་ཉེན་ཁ་ཚ་བོ་ཡོད་རེད། འོ་དེ་འདྲའི་གི་ཉེན་ཁ་ཡོད་བསྡད་པ་ཆགས་ཀྱི་ཡོད་རེད། ད་ཁྱེད་རང་ཚོ་ལ་ཡང་དྲི་བ་འདི་འདྲ་ཡོང་སྲིད་ར། ཨ་ནི་རྒྱལ་བ་རིན་པོ་ཆེ་དེ་རིང་སང་ཉིན་སྐུ་མདུན་ཡིད་བཞིན་ནོར་བུ་གི་མུ་སྟེགས་པའི་གི་ད་ཅིག་ཧིན་དུ་གི་བླ་མ་ཆེན་པོ་ཆེན་པོ་དེ་ཚོ་མཉམ་དུ་གྲོགས་པོ་སྒྲིག་ཡོད་རེད་བ། འདི་འདྲའི་གྲོགས་པོ་སྒྲིག་ཡོད། ད་དེ་ཚོ་ག་རེ་ཟེར། སྐྱབས་འགྲོའི་བསླབ་བྱ་དེ་འགལ་གི་མ་རེད་པ་ཟེར་བ་ཡིན་ན། ད་དེ་དྲི་བ་ཡོང་སྲིད་ར། ད་དེ་དྲི་བ་ཡོང་སྲིད་ན་ད་དགག་བྱ་འདི་རེད། མུ་སྟེགས་པའི་མཉམ་དུ་གྲོགས་སྒྲིག་ཆོག་མ་ཟེར་དགག་བྱ་རེད་བ། ཡིན་ནའི་དགོས་པ་ག་རེ་ཡོད་རེད་ཟེར་ན། འདི་གི་དགོས་པ་འདི་ལས་ཆེ་བ་ཞིག་དགོས་པ་ག་རེ་ཡོད་ལབ་ན། འཛམ་བུ་གླིང་འདིའི་སྒང་ལ་ནི། ད་ཆོས་ལུགས་མཐུན་འབྲེལ་དེ་མེད་པའི་རྐྱེན་གྱིས་རྙོག་དྲ་ཞེ་པོ་ཅིག་བཟོས་པ། ད་ང་རང་ཚོ་རྒྱལ་ཁབ་ད་ཆེན་པོ་འདི་ཚོ་ད་གཡུག་ཞོག་ང་རང་ཚོ་དེ་རྒྱལ་ཁབ་མེད་བསྡད་པའི་ང་རང་ཚོ་བོད་པའི་བཙན་བྱོལ་གྱི་ད་བོད་པའི་སྒྲིག་འཛུགས་ཟེར་བ་རེད། བོད་པའི་གི་སྤྱི་ཚོགས་དེའི་ནང་ལོགས་ལ་ཡ་ཨ་ནི་ཆོས་ལུགས་ཀྱི་དཀའ་ངལ་ཞེ་པོ་ཅིག་ཡོད་བསྡད་པ་དང་ཨ་ནི་ཆོལ་ཁ་གི་དཀའ་ངལ་ཡོད་པ་ད་ང་ཚོ་མིག་མཐོང་ལག་ཟིན་རེད་བ། ད་ཁྱེད་རང་ཚོ་མིག་མཐོང་དེ་རེད། ད་ལྟ་དེ་རེད། མིག་མཐོང་ལག་ཟིན་རེད། ད་ཆོལ་ཁ་གི་ཨ་ལས་དང་པོ་ཆོས་ལུགས་ཀྱི་རྙོག་དྲ་འདིའི་སྒང་ལ་ཡང་བསྐྱར་འདིའི་སྒང་ལ་ཆོལ་ཁ་གི་རྙོག་དྲ་ཆེན་པོ་ཅིག་ལངས་ནས་འགྲོ་བསྡད་ཡོད། ད་དཔེ་ཚང་མ་ལ་དཀྲུག་བསྡད་ཀྱི་ད་ད་དཀྲུག་པ་དཀྲུག་བཟོས་བསྡད་ཀྱི་ད། འོ་ད་འདི་འདྲའི་གི་ད་མ་ཡོང་བའི་ཆེད་དུ་ལ་ཡ་ཨ་ནི་སྐུ་མདུན་ཡིད་བཞིན་ནོར་བུ་གིས་ད་ཅིག་ང་རང་ཚོ་ཙམ་མ་ཡིན་པར་འཛམ་བུ་གླིང་སྤྱི་ལ་ཡང་དཀའ་ངལ་དེ་འཕྲད་བསྡད་ཀྱི་ཡོད་པ་ཡིན་ཙང་ཆོས་ལུགས་མཐུན་འབྲེལ་གལ་ཆེན་པོ་ཡིན་ཙང་། ཨ་ནི་འདི་བ་སྐུ་མདུན་གྱིས་ད་ཧིན་དུ་གི་བླ་མ་ཆེན་པོ་དང་ཁ་ཆེ་གི་བླ་མ་ཡིན་ན་འདྲ་ཡེ་ཤུ་གི་བླ་མ་ཡིན་ན་འདྲ་ད་གང་ག་མཉམ་དུ་ལ་གྲོགས་པོ་བསྒྲིགས་བྱས་ད་ཆོས་ལུགས་མཐུན་འབྲེལ་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་གཟིགས་པ་རེད་བ། འོ་ད་འདི་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་religious harmony ཟེར་ཚིག་འདི་བེད་སྤྱོད་བཏང་གནང་འདུག་འོ་ད་འདི་རེད་ད། འོ་ད་འདི་དགག་བྱ་རེད་དེ་དགག་བྱ་ལས་ཀྱང་དགོས་པ་གལ་ཆེ་བ་འདྲ་བོ་ཆགས་ཀྱི་ཡོད། བྱས་ཙང་འདི་ཚོ་ཡིན་གཅིག་མིན་གཅིག་ང་ཚོ་གཟིགས་དགོས་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། ང་རང་འདྲ་བོ་ཆ་བཞག་ཡིན་ན་ད་འདི་བ་ཅིག་རྒྱ་གར་ནང་ལོགས་ལ་རྡོ་རྗེ་གདན་དང་ཝཱ་ར་ཎ་སི་འདི་བ་ག་བ་ལ་གནས་སྐོར་འགྲོ་གི་ཡོད་ན་དེ་ད་ཅིག་ནང་པའི་གི་གནས་ཡོད་ཕྱིན་ཆད་ལ་འདི་ཁྲིད་དེ་ལ་ཧིན་དུ་གི་ལྷ་ཁང་འདྲ་བོ་དེ་ཡོད་པ་རེད་བ། དེ་ཚོ་ལ་ཡང་ང་འགྲོ་རྐྱང་བྱེད་བཞག་གི་ཡོད། ག་དུས་ཡིན་ན་ཧིན་དུ་གི་ལྷ་ཁང་ཡིན་ན་འགྲོ་རྐྱང་བྱེད་བཞག་གི་ཡོད། ཚང་མ་ནང་འཛུལ་འགྲོ་བཞག་གི་ཡོད། ཨ་ནི་ཕ་རོལ་པོ་དགའ་གི་འདུག་ད་མི་རེས་རེས་ད་ཁོ་དོ་སྣང་གང་ཡོད་ཀྱི་མ་རེད། མང་པོ་ཅིག་ཅིག་ཁོ་རང་ཚོ་བླ་མ་དང་དེ་ཚོ་གི་དགའ་པོ་བྱེད་རེད་བ། སྐུ་མདུན་ཡིན་ན་ཡང་ཧིན་དུ་ལྷ་ཁང་ལ་ཕེབས་ཀྱི་འདུག་ཁ་ཆེ་ལྷ་ཁང་ལ་ཕེབས་ཀྱི་འདུག་ཁ་ཆེ་གི་ཞྭ་མོ་དེ་གས་དེ་བཞེས་ཀྱི་འདུག་རྒྱུ་མཚན་ཡོད་རེད་བ། ང་རང་ཚོ་འགྲོ་བཞག་ཡིན་ན་སྤྱི་བཏང་ནས་ང་རང་ཚོ་མི་རིགས་རེད། ང་རང་ཚོ་རྒྱལ་ཁབ་མེད་མཁན་གྱི་མི་རིགས་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་རང་ཚོ་ཕན་ཚུན་མཐུན་འབྲེལ་བྱེད་ཡ་ལ་ཨ་ནི་རྒྱབ་སྐྱོར་ཐོབ་ཡ་དང་དེ་འདྲ་ལ་ད་ཁྱད་པར་ཞེ་པོ་ཅིག་ཡོང་གི་རེད་བ། ད་ང་ཚོ་ནམ་རྒྱུན་དེ་འདྲའི་ལུགས་སྲོལ་མི་འདུག་ང་ཚོ་ད་ནང་པ་ཡིན་ཁོ་ཚོ་ཧིན་དུ་རེད་ཟེར་འགྲོ་གི་མི་འདུག་དེ་འགྲོ་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། དེ་འགྲོ་ཤེས་ན་ཁྱད་ཡོད་མ་རེད་བ། འོ་ད་འདི་འདྲའི་འགྲོ་བ་ཅིག་རེད་ཞུ་ཡ་ཡིན། ད་འདི་ཡིན་གཅིག་མིན་གཅིག་ཀྱང་ཟེར་ཐུགས་ལ་འཇགས་རོགས་བྱེད། འོ་དེ་ད་སྒྲུབ་པའི་བསླབ་བྱ་དེ་རེད། ད་དགག་པའི་བསླབ་བྱ་གསུམ་དེ་འགྲིག་སོང་། འདི་གསུམ་དེ་དགག་པའི་བསླབ་བྱ་གསུམ་བྱས། ད་སྒྲུབ་པའི་བསླབ་བྱ་དེ་བྱས། སྒྲུབ་པའི་བསླབ་བྱ་གསུམ་དེ་ད་སངས་རྒྱས་དཀོན་མཆོག་གི་སྒྲུབ་པའི་བསླབ་བྱ་དེ་འདི་རེད་ད། ད་སངས་རྒྱས་ཀྱི་སྐུ་ག་འདྲ་ཡིན་པ་ཡིན་ན་ཡང་། གསེར་གྱི་སྐུ་ཡིན་ན་འདྲ་འདུག་དངུལ་གྱི་སྐུ་ཡིན་ན་འདྲ་འདུག་རྡོ་ཡི་སྐུ་ཡིན་ན་འདྲ་འདུག་འདམ་བག་གིས་བཟོས་བཞག་རྒྱུའི་སྐུ་ཡིན་ན་འདྲ་འདུག་དེ་ཚང་མ་ལོ་ལ་ཡང་སངས་རྒྱས་དངོས་ནང་བཞིན་གུས་ཞབས་བྱེད་དགོས་རེད་ཅེས་ཟེར། ད་ཁ་ཤས་ཀྱིས་འདི་གསེར་གྱི་སྐུ་རེད་ཟེར་རྩ་ཆེན་པོ་རེད་ཅེས་ཡར་བཞག་འདི་འདམ་བག་གི་སྐུ་རེད་ཟེར་མར་ནི་མར་གཡུག་བཞག་ཡ་ཡོད་ར། འོ་འདི་འདྲ་བྱས་པ་ཡིན་ན་ད་འགྲིག་གི་མ་རེད། སངས་རྒྱས་ཀྱི་སྐུ་ག་འདྲས་ཡིན་པ་ཡིན་ན་ཚང་མ་ལ་ཡང་སངས་རྒྱས་བཅོམ་ལྡན་འདས་དངོས་སུ་བཞུགས་ཡོད་པ་ནང་བཞིན་གྱི་ཨ་ནི་གུས་ཞབས་བྱེད་དགོས་རེད་ཅེས་གསུངས་པ། བྱས་ཙང་ང་ཚོ་བཤེས་སྤྲིང་གི་མགོ་དེ་ལ་ཡོད། ཇི་ལྟར་བདེ་གཤེགས་སྐུ་གཟུགས་ཇི་འདྲ་ཡང་། འཁྱིལ་པ་ཅི་འདྲ་རུང་སྟེ་མཁས་པས་མཆོད་ཅེས་གསུངས་སོ། འོ་ད་འདིར་དོན་དག་རྡོག་རྡོག་འདི་ད་བཤེས་སྤྲིང་ནང་གསུངས་པ་ད་ག་རང་བཤེས་སྤྲིང་མགོ་འདི་ལ་ཡོད། འོ་ད་འདི་སངས་རྒྱས་དཀོན་མཆོག་གི་སྒྲུབ་པའི་བསླབ་བྱ་དེ་རེད། དེ་ནས་ཆོས་དཀོན་མཆོག་གི་སྒྲུབ་པའི་བསླབ་བྱ་དེ་ག་རེ་ལབ་ན། བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ལ་སོགས་པ་ད་ཆོས་ཕུང་84000 ཇི་མ་ཇི་བཞིན་བསྟན་མཁན་གྱི་ཡི་གེ་ན་ཚུན་ཆད་ནས་ད། ནི་ཆོས་དཀོན་མཆོག་དངོས་ནང་བཞིན་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་ནང་བཞིན་གུས་ཞབས་བྱེད་དགོས་རེད་ཅེས་གསུངས་པ་ད། དེ་ཆོས་དཀོན་མཆོག་གི་ད་སྒྲུབ་པའི་བསླབ་བྱ་དེ་དེ་འདྲ་རེད་ཅེས་རེད། བྱས་ཙང་ད་ངས་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན། ནམ་རྒྱུན་ནས་ཡི་གེ་ག་རེ་ཡིན་ནའི་བོད་ཡིག་ཡིན་ན་འདྲ་འདུག་རྒྱ་ཡིག་ཡིན་ན་འདྲ་འདུག་རྒྱ་གར་ཡིག་ཡིན་ན་འདྲ་འདུག་ག་རེ་ཡིན་ན་ཚང་མ་ལོ་ལ་ཡང་གུས་ཞབས་བྱེད་ཐུབ་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། ད་མ་འོངས་པ་ལ་ང་ཚོ་སྐྱེ་བ་རྗེས་མ་ཟེར་ཏེ་ང་ཚོ་ནང་པ་ཅིག་ཡིན་ཕྱིན་ཆད་སྐྱེ་བ་རྗེས་མ་ཁས་ལེན་གྱི་ཡོད་རེད། སྐྱེ་བ་རྗེས་མ་འདི་ལ་ང་ཚོ་མི་ལུས་ཐོབ་དང་མ་ཐོབ་ཟེར་ཏེ་ཧ་ཡང་གོ་གི་མ་རེད། མ་འོངས་པ་ལ་ང་ཚོ་ཕྱི་རྒྱལ་གྱི་མི་ལ་སྐྱེ་སྲིད་པ་རེད་ལ། རྒྱ་གར་མི་ལ་སྐྱེ་སྲིད་པ་རེད། གཅིག་བྱས་ན་མི་ཁོ་རང་སྐྱེ་བ་ལེན་གྱི་ཡོད་ཀྱི་མ་རེད་ད། གལ་སྲིད་མི་ལ་སྐྱེ་བ་ཅིག་ལེན་པ་ཡིན་ན་རྒྱ་གར་གྱི་མི་ཅིག་ལ་སྐྱེ་བ་ལེན་ན། རྒྱ་གར་གྱི་ལུང་པ་དེའི་ཡི་གེ་ཤེས་མཁན་ཅིག་ལ་སྐྱེ་བ་ལེན་ན་ཡག་གི་རེད་བ། ད་ག་ནང་བཞིན་ཕྱི་རྒྱལ་ཅིག་ལ་སྐྱེ་བ་ལེན་ན་ཕྱི་རྒྱལ་གྱི་ཡི་གེ་ཤེས་མཁན་ཅིག་སྐྱེ་བ་ལེན་ན་ཡག་གི་རེད་བ། བྱས་ཙང་ཡི་གེ་ག་རེ་ཡིན་པ་ཡིན་ན་ཡང་ཚང་མ་ལོ་ལ་ཡང་གུས་ཞབས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། ད་ང་རང་ཚོ་ཡི་གེ་ཁ་ཤས་ཅིག་ཧང་གོ་བ་ལ་བྲིས་བཞག་རྒྱུ་དང་ས་ཡི་སྒང་ལ་བྲིས་བཞག་རྒྱུ་བསུབ་ཡ་མེད་མཁན་རིགས་ཅིག་ཡོད། ད་དེ་གནས་ཚུལ་ཁག་ཁག་རེད་བ། དེ་མ་ཡིན་པ་དུས་རྒྱུན་དུ་ནས་སོ་སོའི་གི་ད་ཅིག་ཡི་གེ་ལ་རྡོག་རྫིས་བཏང་ཡ་ལ་སོགས་པ་དེ་འདྲས་མ་གནང་ན་ཡག་པོ་ཡོད་རེད་ཅེས་ཞུ་ཡ་ཡིན། དམིགས་བསལ་གྱི་ད་ཅིག་ཡི་གེ་དེ་ཚོ་གང་བྱུང་མང་བྱུང་བྲིས་ཡ་དང་དམིགས་བསལ་གྱི་ད་ཅིག་གི་དཔེ་ཆ་འདྲ་བོ་དེ་འདྲས་དང་དེ་འདྲས་ལ་ཅིག་མཐོང་ཆུང་བྱས་ནས་ད་ཁ་ཤས་ཀྱི་དཔེ་ཆ་གི་དེབ་སྒང་ལ་འདྲ་མི་འདྲ་དེ་འདྲས་ཡི་གེ་བྲིས་ནས་རི་མོ་འདྲ་མི་འདྲ་སྡུག་ཅག་དེ་འདྲས་བྲིས་ནས་བྱེད་མཁན་དེ་འདྲས་འདུག་དེ་འདྲས་རྩ་བ་ཉིད་ནས་གནང་རྒྱུ་ཡོད་མ་རེད་ཞུ་ཡ་ཡིན། འོ་ད་དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་སེམས་ལ་བཞག་ད་དགེ་འདུན་དཀོན་མཆོག་གི་སྒྲུབ་པའི་བསླབ་བྱ་ཟེར་དེ་རེད་ད། ད་དགེ་འདུན་དཀོན་མཆོག་ལབ་ཡ་དེ་ཁ་སང་ང་ཚོ་འགྲེལ་བཤད་ཞུས་ཟིན་པ་ཡིན། ད་དགེ་འདུན་དཀོན་མཆོག་ལབ་ཡ་དེ་ཁ་སང་ང་ཚོ་ཚོགས་ལམ་དང་ཨ་ ཨ་ནི་སྒོམ་ལམ་དང་མི་སློབ་ལམ་ཟེར་ཏེ་ལམ་དེ་ཚོ་ཐོབ་ཚར་མཁན་དེ་འདྲ་མི་དེ་ཚོ་ཟེར་བ་རེད། ད་གང་ཟག་དེ་ཚོ་ལ་ཡ་དགེ་འདུན་དཀོན་མཆོག་ལབ་ཀྱི་ཡོད་རེད་བ། ད་ང་འདྲ་བོ་ཆ་བཞག་ཡིན་ན་དགེ་འདུན་པ་རེད་པས་ཟེར་ན་རེད། ཡིན་ནའི་དགེ་འདུན་དཀོན་མཆོག་ཟེར་མཁན་མ་རེད། ང་ད་མཐོང་ལམ་དེ་ཚོ་ད་ཕར་གཡུག་ཞོག་ཚོགས་ལམ་དང་སྦྱོར་ལམ་གྱི་སླེབས་ཡོད་མ་རེད། ད་ལྟ་ཚོགས་ལམ་གྱི་སླེབས་ཀྱི་ཡོད་མ་རེད་བ། བྱས་ཙང་དགེ་འདུན་དཀོན་མཆོག་ཟེར་ཡ་དེ་ཕར་ཚུར་ཚུར་ཟེར། ཡིན་ན་ཡང་གྲྭ་པ་ཟེར་ཡ་དེ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། སོ་སོའི་ཁྱིམ་སྤངས་ནས་ད་གྲྭ་པ་བྱས་ནས་དགོན་པ་ནང་ལ་འགྲོ་ནས་གནས་དབེན་པ་ལ་འགྲོ་ནས་གྲྭ་པ་བྱས། སོ་སོའི་མི་ཚེ་འདི་ནང་ཆོས་ཉམས་ལེན་བྱེད་ཀྱི་ཡིན། མ་འོངས་པ་ལ་ཡ་ག་ལེ་ག་ལེ་དགེ་འདུན་དཀོན་མཆོག་བྱེད་ཀྱི་ཡིན། དེ་ནས་མར་སངས་རྒྱས་ཀྱི་གོ་འཕང་འགྲོ་གི་ཡིན། སངས་རྒྱས་དཀོན་མཆོག་བྱེད་ཀྱི་ཡིན་ཟེར་ཡ་ཅིག་ཡོད་རེད་བ། ཨོ་ད་དེ་འདྲའི་གི་ད་ཅིག་མི་ཚེ་བློས་བཏང་ནས་ག་ད་དགེ་འདུན་དཀོན་མཆོག་གི་ཕྱོགས་ལ་འགྲོ་བསྡད་མཁན་གྱི་ད་ག་ད་དགེ་འདུན་པ་ཟེར་བ་ར། འོ་ད་དེ་ཚོ་གི་དགེ་འདུན་པ་དེ་གའི་དེ་ལ་ཡ་དགེ་འདུན་དཀོན་མཆོག་མ་རེད་དེ། ཡིན་ནའི་དགེ་འདུན་དཀོན་མཆོག་དངོས་ནང་བཞིན་གྱི་ཨ་ནི་གུས་ཞབས་བྱེད་དགོས་རེད་ཅེས་གསུངས་པ་རེད། ད་འདི་དགེ་འདུན་དཀོན་མཆོག་གི་བསླབ་བྱ་དེ་རེད་ད། བྱས་ཙང་ང་རང་ཚོ་བོད་ལ་ཡ་སྔོན་མ་ནས་ད་ད་རེས་སང་ཉིན་ད་འདི་བརླག་ཚར་འདུག་སྤྱི་ཚོགས་ནང་བརླག་ཚར་འདུག་མ་གཏོགས་ང་ཚོ་སྤུ་གུ་ཆུང་ཆུང་སྒང་ལ་ཡོད་རེད་ད། ང་སྤུ་གུ་ཆུང་ཆུང་སྒང་ལ་གྲྭ་པ་བྱས་རོ། གཞིས་ཆགས་འདི་བ་ལ་ད་དེ་གཞིས་ཆགས་ལ་མི་རྒན་པ་དེ་ཚོ་ཡིན་ན་གྲྭ་པ་ཆུང་ཆུང་དེ་འདྲ་སླེབས་ན་ཡང་ཕ་ནས་ཚོ་ཁ་སོ་ར། ཨིན་ཆུང་ལ་ཕེབས་སོང་ཟེར་ཅིག་ར་ནི་ལམ་སང་ཁོ་ར་ཕ་ནས་ཚོ་ཕ་གི་སྦག་སྦག་འདྲ་བོ་ཞོན། རྐང་འཁོར་དེ་སྐབས་དེ་དུས་སྦག་སྦག་ཡོད་མཁན་ཉུང་ཉུང་རེད་ད། རྐང་འཁོར་རོ། རྐང་འཁོར་སྒང་མར་བབས་ཀྱི་རེད་ད། གྲྭ་པ་སླེབས་པ་ཡིན་ན་མར་བབས་ནས་ཞེ་པོ་བྱེད་ཀྱི་རེད། ད་དེ་རིང་སང་ཉིན་ད་ག་རྐང་འཁོར་ད་ཕར་བཞག་སྦག་སྦག་དེ་ཚོས་གྲྭ་པ་ལ་འབུད་རྒྱག་མ་བཏང་བཟོ་འདྲ་ཞིག་མ་ནེམ་བཟོ་འདྲ་ཞིག་བཏང་འགྲོ་ཤག་ར། འོ་ད་དེ་འདྲའི་འདྲ་བོ་ཆགས། ད་དེ་ཚོ་ནོར་གྱི་ཡོད་ར། ད་གང་ལྟར་ངས་བབས་དགོས་རེད་ཅིག་བྱེད་དགོས་རེད་དེ་འདྲ་ད་ངས་ཞུ་གི་མེད་དེ། ཡིན་ནའི་དུས་རྒྱུན་དུ་ནས་ད་གུས་ཞབས་ཡག་པོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། ད་དེ་ཚོ་ང་ཚོས་འདི་བྱས་བྱས་ར། སྤྱིར་བཏང་ནས་ང་རང་ཚོ་གྲྭ་པ་ཙམ་མ་ཡིན་པར་གྲྭ་པ་ཙམ་མ་རེད། མི་དང་མི་ག་འདྲ་རེ་ཐུག་པ་ཡིན་ན་གཅིག་གིས་གཅིག་ལ་གུས་ཞབས་དང་བརྩི་བཀུར་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ད། མཁྱེན་སོང་། འོ་དེ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་ཞེས་ཞུ་ཡ་ཡིན། འོ་ད་འདི་འདྲའི་འདྲ་བོ་བྱས། ཡ་ད་དགག་པའི་བསླབ་བྱ་གསུམ་དང་སྒྲུབ་པའི་བསླབ་བྱ་གསུམ་དེ་ཚར་སོང་། འགྲིག་སོང་། འདི་མགོ་ཚོས་སོང་ཁྱེད་རང་ཚོ། ད་ང་ཐུན་མོང་མ་ཡིན་པའི་བསླབ་བྱ་དྲུག་དེ་ཚར་སོང་། འགྲིག་སོང་། ད་ཐུན་མོང་གི་བསླབ་བྱ་དྲུག་ལ་མར་འགྲོ་རོགས་བསམ་སྟེ། ཁྱེད་རང་ཚོ་འགྲིག་སོང་། གོ་བརྡ་འཕྲོད་སོང་། མར་འགྲོ་ན་འགྲིག་ས་རེད་པས། འགྲིག་ས་རེད། འོ་ཡ། འོ་ད་འདི་བར་དུ་ལ་དགག་པའི་བསླབ་བྱ་གསུམ་དང་ད་སྒྲུབ་པའི་བསླབ་བྱ་གསུམ་དེ་ཆགས་ཡོད། ད་ཐུན་མོང་གི་བསླབ་བྱ་དྲུག་དེ་ད། ད་བསླབ་བྱ་དྲུག་གཉིས་12ཡོད་ར། ད་ཐུན་མོང་གི་བསླབ་བྱ་དྲུག་དེ་ག་རེ་ལབ་ན། དང་པོ་དེ་ཡོན་ཏན་རྗེས་སུ་དྲན་དགོས་རེད། ད་ཡོན་ཏན་རྗེས་སུ་དྲན་དགོས་རེད་ཟེར་ཁ་སང་ང་ཚོ་ཞུས་ཚར་ཡིན། ད་ཡོན་ཏན་རྗེས་སུ་དྲན་སྟངས་དེ་སངས་རྒྱས་དཀོན་མཆོག་གི་ཡོན་ཏན་དྲན་སྟངས། ཆོས་དཀོན་མཆོག་གི་ཡོན་ཏན་དྲན་སྟངས། དགེ་འདུན་དཀོན་མཆོག་གི་ཡོན་ཏན་དྲན་སྟངས་དེ་ཚོ་ཁ་སང་ང་ཚོ་ཞུས་ཚར་རེད། དེ་དྲན་པའི་སྒོ་ནས་སྐྱབས་འགྲོ་བྱེད་དགོས་རེད། ཡང་མིན་ན་ང་རང་ཚོ་ནང་པའི་གི་སྟོན་པ་དང་ཕྱི་རོལ་པའི་སྟོན་པ་གཉིས་བར་ལ་ཁྱད་པར་གང་འདུག་ཨ་ནི་ནང་པའི་གི་སྟོན་པ་ལ་ཡང་ཡོན་ཏན་དེ་འདྲ་ཞིག་ཡོད་པ་ཤེས་པའི་ཐོག་ནས་སྐྱབས་འགྲོ་བྱེད་ཡ་དང་། ནང་པའི་གི་ཆོས་དང་ཕྱི་རོལ་པའི་ཆོས་གཉིས་བར་ལ་ཁྱད་པར་ག་རེ་འདུག་ཨ་ནི་ཕྱི་རོལ་པའི་ཆོས་དཀོན་མཆོག་ག་ཟེར་ནང་པའི་གི་ཆོས་དཀོན་མཆོག་ལ་ཡོན་ཏན་དེ་འདྲ་ཞིག་འདུག་ཟེར་ཤེས་པའི་སྒོ་ནས་སྐྱབས་འགྲོ་བྱེད་ཡ། ད་ག་ནང་བཞིན་ནང་པའི་གི་དགེ་འདུན་དཀོན་མཆོག་དང་ཕྱི་རོལ་པའི་གི་ད་དགེ་འདུན་གཉིས་བར་ལ་ཁྱད་པར་ག་རེ་འདུག་འོ་ད་དེ་ཚོ་ཤེས་པའི་སྒོ་ནས་ནང་པའི་གི་དགེ་འདུན་དཀོན་མཆོག་ལ་ཡོན་ཏན་ཤེས་པའི་སྒོ་ནས་ཨ་ནི་སྐྱབས་འགྲོ་བྱེད་དགོས་རེད་ཟེར། ད་འདི་ཡོན་ཏན་རྗེས་སུ་དྲན་པ་ཟེར་ཡ་དེ་ད་ཉམས་ལེན་དང་པོ་དེ་རེད་ད། གཉིས་པ་དེ་ག་རེ་ལབ་ན་བཀའ་དྲིན་རྗེས་སུ་དྲན་པ་ལབ་ཡ། ད་བཀའ་དྲིན་རྗེས་སུ་དྲན་པ་ལབ་ཡ་དེ་ང་ཚོ་ནམ་རྒྱུན་ཟ་ཡ་དང་འཐུང་ཡ་ལ་སོགས་པ་གང་ག་མཆོད་པ་ཕུལ་དགོས་རེད་ཟེར། ད་མཆོད་པ་ཕུལ་ཡ་དེ་སྐྱབས་འགྲོའི་ཉམས་ལེན་ཡོད་ན་མེད་ན་རེད། ད་ཁྱེད་རང་ཚོ་སློབ་ཕྲུག་དེ་གས་དེ་ཨ་ནི་ཅིག་ཁྱེད་རང་ཚོ་ཕ་གིར་ག་ཟེར་བ་རེད། སློབ་གྲྭ་ལ་ཞུགས་པའི་སྒང་ལ་ཁྱིམ་ཚང་སོ་སོ་ལ་མཆོད་པ་ཕུལ་ཡ་དང་དེ་ཚོ་བསླབ་ཡོད་ད། ད་དེ་ཡང་ཁ་ཤས་མཆོད་པ་ཕུལ་ཡ་དེ་ཨ་ནི་ཅིག་ཞལ་ལག་མཆོད་པའི་སྒང་ལ་མཆོད་པ་ཕུལ། ཨ་ནི་ཅིག་གསོལ་ཇ་མཆོད་པ་དང་ཅིག་འདི་བ་ཇུས་ལབ་པ་རེད། ད་ང་ཅིག་ཤིང་ཏོག་གི་ཁུ་བ་དང་དེ་འདྲ་མཆོད་པའི་སྒང་ལ་ཡ་མེད་བཏང་མཁན་དེ་འདྲ་དང་དེ་འདྲ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། གསོལ་ཇ་མཆོད་ཀྱི་ཡིན་ན་ད་ཤིང་ཏོག་གི་ཁུ་བ་ཞིག་ད་གང་ལྟར་མཆོད་ཀྱི་ཡིན་ན་ད་ག་རེ་མཆོད་ཀྱི་ཡིན་ན་ཚང་མ་དང་པོ་དཀོན་མཆོག་གསུམ་ལ་ཡ་མཆོད་པ་ཕུལ་ནས་དཀོན་མཆོག་གསུམ་གྱི་བཀའ་དྲིན་དྲན་པའི་སྒོ་ནས་ཨ་ནི་ཉམས་ལེན་བྱེད་དགོས་རེད་ཅེས་གསུངས་པ་རེད། ད་འདི་རེད་རེད་བ། སྤྱིར་བཏང་ད་ང་རང་ཚོ་ཟ་ཡ་འཐུང་ཡ་ལ་སོགས་པ་ཞིང་པ་དེ་གའི་དཀའ་ལས་རྒྱག་གི་ཡོད་རེད་དེ། ཡིན་ན་ཡང་ཐད་ཀར་དཀོན་མཆོག་གསུམ་དང་འབྲེལ་བ་མེད་པ་རྩ་བ་ཉིད་ནས་ཡོད་མ་རེད། ད་དཔེར་ན་ང་རང་ཚོ་བོད་པ་འདྲ་བོ་ཆ་བཞག་ཡིན་ན་བོད་པ་འདྲ་བོ་ཆ་བཞག་ཡིན་ན་ང་རང་ཚོ་ད་ལྟ་ཅིག་ཟ་རྒྱུ་འཐུང་རྒྱུ་ཡོད་པ་དང་ནི་སྤྱི་ཚོགས་ནང་ལོགས་ལ་ཡག་པོ་ཅིག་གནས་འཚོ་ཞིང་གནས་བསྡད་ཡོད་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། དེ་དངོས་ཡོད་གནས་ཚུལ་རེད། ད་ནི་དྲང་པོ་དྲང་བཞག་བྱས་ཙང་དཀོན་མཆོག་གི་བཀའ་དྲིན་ཆེན་པོ་ཅིག་རེད་དོ། སངས་རྒྱས་དཀོན་མཆོག་གི་བཀའ་དྲིན་ཅིག་རེད་དོ། བྱས་ཙང་དེ་ཚོ་ང་ཚོ་ཡིན་གཅིག་མིན་གཅིག་དྲན་པའི་སྒོ་ནས། ང་རང་ཚོའི་དངོས་གནས་རྒྱལ་ཁབ་མེད་མཁན་གྱི་ལུང་པ་རེད། ད་དེ་འདྲའི་ཅིག་ལ་སླེབས་ནས་ང་རང་ཚོ་རྒྱལ་ཁབ་ཡོད་པ་ནང་བཞིན། དཔེར་ན་ང་ཚོ་རྒྱ་གར་འདྲ་བོ་ཆ་བཞག་ན་རྒྱ་གར་རྒྱལ་ཁབ་ཅིག་རེད་དེ། འདིའི་ནང་ལོགས་ང་རང་ཚོ་གཞུང་ཅིག་བཙུགས་ནས་རྒྱལ་ཁབ་གཉིས་པ་འདྲ་བོ་བྱས་ནས། རྒྱལ་ཁབ་ཀྱི་གཅིག་ནང་ལ་རྒྱལ་ཁབ་གཉིས་པ་བཟོ་འདྲ་བྱས་ནས་བསྡད་བསྡད་ཡ་གི། འདི་འདྲའི་གནས་སྟངས་ཡོད་ཡ་ནི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད་བ། སྐུ་མདུན་གྱི་ཐུགས་རྗེ་བཀའ་དྲིན་རེད་བ། ད་དངོས་ཡོད་གནས་ཚུལ་མ་ད་ག་ཟེ་ཅིག་རྫུན་མ་ཞིག་ཡོད་མ་རེད་བ། བྱས་ཙང་ད་བཀའ་དྲིན་དྲན་པའི་སྒོ་ནས། གང་ལྟར་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་ད་ འབྲེལ་བ་ཡོད་བསྡད་པ་དེ་གསལ་པོ་ཞུ་རེད། ད་དེ་ཚོ་གི་བཀའ་དྲིན་དྲན་པའི་སྒོ་ནས་ནི་མཆོད་པ་ཕུལ་དགོས་རེད་ཅེས་གསུངས། ད་དེ་ཚོ་ང་ཚོ་དེ་རིང་སང་ཉིན་ཧིན་དུ་ཡིན་ན་འདྲ་འདུག་ཨ་ནི་ཁ་ཆེ་ཡིན་ན་ཡིན་གྱི་རེད། ད་ངས་ཁ་ཆེ་ད་ཧ་གོ་མ་སོང་། ཡེ་ཤུ་དེ་ཚོ་ཡིན་ན་ཡང་ཅིག་ཟ་ཡ་འཐུང་ཡ་དེ་འདྲ་ཡོད་དེ་ལམ་སང་དཀོན་མཆོག་ལ་ཡ་ཨ་ནི་ཐུགས་རྗེ་ལེགས་འབུལ་བཟོ་འདྲ་བྱེད་ཅིག་ཨ་ནི་མཆོད་པ་ཕུལ་བྱས། ཐེངས་གི་ཝིང་ཡིན་ན་ཞིག་ལབ་ད་ཁོང་ཚོས་ཐེངས་གི་ཝིང་ཡིན་ན་བྱས་ན་ནི་མཆོད་པ་ཕུལ་བྱས་ཨ་ནི་ག་འདྲ་ཟ་གི་འདུག་ད། འོ་དེ་ཕྱི་རོལ་པ་དེ་ཚོ་ལ་ཡོད་བསྡད་པ་འདྲ་ཞིག་རེད་ད། ད་ང་ཚོ་ནང་པའི་གི་དེ་ཚོ་ཉམས་ལེན་བྱེད་དགོས་གལ་ཆེན་པོ་རེད་ད། འོ་ད། ད་གསུམ་པ་འདི་རེད། གསུམ་པ་འདི་ག་རེ་ལབ་ན་གཞན་སྐྱབས་འགྲོ་ལ་འགོད་དགོས་རེད་ཟེར། ད་གཞན་སྐྱབས་འགྲོ་ལ་འགོད་དགོས་རེད་ཟེར་དེ། ད་དཔེར་ན་ང་རང་ཚོ་ནང་པ་འདྲ་བོ་ཆ་བཞག་ཡིན་ན། དཔེར་ན་དེ་རིང་ཁྱེད་རང་ཚོ་སྐྱབས་འགྲོ་མ་ལབ་པའི་སྔོན་ལ་སྐྱབས་འགྲོ་སྐྱབས་འགྲོ་ལབ་ཡ་གོ་བསྡད་ཡོད་ཀྱི་རེད་དེ། སྐྱབས་འགྲོ་ཟེར་ན་ག་འདྲ་ཅིག་ལ་ལབ་ཀྱི་ཡོད་མེད་དང་། སངས་རྒྱས་དཀོན་མཆོག་ཟེར་ན་ག་འདྲ་ཅིག་ལ་ལབ་ཀྱི་ཡོད། ཆོས་དཀོན་མཆོག་ཟེར་ན་ག་འདྲ་ཅིག་ལ་ལབ་ཀྱི་ཡོད། དགེ་འདུན་དཀོན་མཆོག་ཟེར་ན་ག་འདྲ་ཅིག་ལ་ལབ་ཀྱི་ཡོད་མེད་ཤེས་ཀྱི་མེད་མཁན། མ་ཤེས་ནས་ཡག་པོ་ཅིག་མ་ཤེས་ནས་བསྡད་མཁན་མང་པོ་ཡོད་ར། བྱས་ཙང་། དུས་རྒྱུན་དུ་ནས་ད་དེ་འདྲའི་མ་ཤེས་མཁན་དེ་ཚོ་ཡིན་ན་ཡིན་གཅིག་མིན་གཅིག་ཤེས་པ་བཟོ་དགོས། དེ་ཚོ་ལ་སྐྱབས་འགྲོ་ལ་བསླབ་དགོས་རེད། སངས་རྒྱས་དཀོན་མཆོག་ཟེར་ན་དེ་འདྲ་ཅིག་རེད། ཆོས་དཀོན་མཆོག་ཟེར་ན་དེ་འདྲ། དགེ་འདུན་དཀོན་མཆོག་ཟེར་ན་དེ་འདྲ་ཅིག་རེད་ད་ཟེར་ནས་བསླབ་དགོས་རེད། གཞན་སྐྱབས་འགྲོ་ལ་འགོད་དགོས་རེད་ཟེར། ང་རང་ཚོ་ནང་པ་ཡིན་ཟེར་མཁན་དེ་ཚོ་ནང་ལོགས་ལ་ཡང་སྐྱབས་འགྲོ་མ་ཤེས་མཁན་མང་པོ་ཡོད་རེད། དེ་ཚོ་སྐྱབས་འགྲོ་ཤེས་པ་བཟོ་དགོས། འོ་ད་དེ་ཚོ་ཉམས་ལེན་རེད་ད། བསླབ་དགོས་གལ་ཆེན་པོ་རེད། ད་ནང་པ་མ་ཡིན་མཁན་དེ་ཚོ་ལ་ཡང་ཞེ་པོ་ཞེ་པོ་བྱས་པ་ཡིན་ན་ཡང་དེ་རིང་སང་ཉིན་སྐད་ཆ་བཤད་པ་ནི་ཀོན་ཝར་ཤན་ལབ་པ་ཆོས་ལུགས་བསྒྱུར་ཡས་ཀྱི་ཉེན་ཁ་རང་ཡོད་དེ། ཡོད་ལ་མེད་ལ་ད་གང་ལྟར་ག་རེ་ཡིན་ན་ཆོས་ལུགས་བསྒྱུར་ཡས་ཀྱི་ཉེན་ཁ་བསྒྱུར་ཡས་ཀྱི་ལས་ཀ་བྱས་ན་ཡག་པོ་མ་རེད་ད་དེ་ཚོ། མ་རེད་དེ་ཡིན་པ་ཡིན་ན་ང་རང་ཚོ་ངོས་ནས་ཡང་ཡང་ཅིག་གཞན་མཉམ་དུ་གྲོགས་པོ་སྒྲིག་པའི་སྒང་ལ་འགྲོ་བའི་སྒང་ལ་ཡིན་གཅིག་མིན་གཅིག་སངས་རྒྱས་དཀོན་མཆོག་གི་ཡོན་ཏན་དང་ཆོས་དཀོན་མཆོག་གི་ཡོན་ཏན་དང་དགེ་འདུན་དཀོན་མཆོག་གི་ཡོན་ཏན་དེ་ཚོ་བརྗོད་དགོས་རེད་ཟེར། ད་ཕ་རོལ་པོ་ཚེ་འདི་ལ་ནང་པ་ལ་མ་གྱུར་བ་ཡིན་ན་ཚེ་རབས་རྗེས་མ་ལ་ཡང་ཅིག་ནང་པའི་ནང་པ་ཅིག་ལ་སྐྱེ་ཡ་དང་ད་ཅིག་ནང་པའི་གི་ནི་ག་ལ་བ་ཆོས་ལུགས་ལ་ཉམས་ལེན་བྱེད་མཁན་ཅིག་ཆགས་ཡ། འོ་འདི་འདྲའི་གི་ད་བག་ཆགས་དང་ད་འདི་འདྲའི་ཡོང་ཡ་གི་བག་ཆགས་འདི་འདྲ་འཇོག་ཡ་གི་ད་ཁྱད་པར་ཡོད་རེད་ཅེས་གསུངས་ཡོད། བྱས་ཙང་གཞན་སྐྱབས་འགྲོ་ལ་འགོད་དགོས་རེད་ཟེར་དོན་དག་འདིར་ད། ད་བཞི་པ་འདིར་ད་གསུམ་ཚར་སོང་། ད་བཞི་པ་འདིར། ད་བཞི་པ་འདི་ཉིན་ལན་གསུམ་དང་མཚན་ལན་གསུམ་སྐྱབས་འགྲོ་བྱེད་དགོས་རེད། ད་ཉིན་ལན་གསུམ་དང་མཚན་ལན་གསུམ་དུ་སྐྱབས་འགྲོ་བྱེད་སྟངས་འདི་ཁ་སང་ང་ཚོས་ཡོན་ཏན་ཤེས་པའི་སྒོ་ནས་སྐྱབས་འགྲོ་བྱེད་པ་དང་ཁྱད་པར་ཤེས་པའི་སྒོ་ནས་སྐྱབས་འགྲོ་བྱེད་པ་དང་། ཨ་ནི་ཁས་བླངས་པའི་སྒོ་ནས་སྐྱབས་འགྲོ་བྱེད་པ་དང་གཞན་དུ་མི་སྨྲ་བའི་སྒོ་ནས་སྐྱབས་འགྲོ་བྱེད་པ་ཟེར་ཆོག་འོ་ད་འདི་ཉིན་ལན་གསུམ་དང་མཚན་ལན་གསུམ་དུ་བྱེད་དགོས་རེད་ཅེས་གསུངས། ད་ཉིན་ལན་གསུམ་དང་མཚན་ལན་གསུམ་གནང་ཐུབ་ན་ནི་ཞེ་པོ་ཡག་པོ་རེད། དེ་གནང་མ་ཐུབ་ན་ཉི་མ་རེ་རེ་ལ་ཚར་རེ་རེ་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཞུ་ཡ། ད་ང་རང་ཡིན་ནའི་ཉི་མ་རེ་རེ་ཚར་རེ་རེ་རྒྱུན་ལ་ཆད་ཀྱི་མེད། ད་ངེས་པར་དུ་བྱེད་ཐུབ་པ་བྱེད་ཀྱི་ཡོད། ད་མཚམས་རེ་ད་ཚར་གསུམ། ཚར་གསུམ་ད་མང་ཆེ་འགྲོ་ཡོང་གི་ཡོད། ད་སྐབས་རེ་སྐབས་རེ་ཅིག་བྲེལ་བ་ད་དེ་འདྲ་མང་པོ་ཡོད་པའི་སྐབས་ལ་ཚར་རེ་རེ་འགྲོ་ཐུབ་ཡ་གི་ད་འབད་བརྩོན་བྱེད་ཀྱི་ཡོད། འོ་ད་འདི་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་འདི་ནས་ལྔ་པ་དེ། ད་ལྔ་པ་ག་རེ་ལབ་ན་བྱ་བ་ག་རེ་བྱེད་ཀྱི་ཡིན་ན་དཀོན་མཆོག་གསུམ་ལ་བློས་འཁེལ་ནས་བྱེད་དགོས་རེད་ཅེས་གསུངས། ད་ང་རང་ཚོ་ཧིན་དུ་འདྲ་བོ་ཆ་བཞག་ཡིན་ན། ཧིན་དུ་དེ་ཚོ་ཡིན་ན་ཞིང་ཁ་གི་ཞིང་ལས་འདྲ་བོ་བྱེད་ཀྱི་ཡིན་ན་འདྲ་འདུག་ཚོང་ལས་བྱེད་ཀྱི་ཡིན་ན་འདྲ་འདུག་ཨ་ནི་ག་རེ་བྱེད་ཀྱི་ཡིན་ན་དང་པོ་ཁོ་རང་ཚོ་གི་དཀོན་མཆོག་ལ་ཡང་མཆོད་པ་ཕུལ། ཀོ་ཀོ་ནཊ་འདི་གའི་བཅག་བྱེད་ཀྱི་འདུག་ཀོ་ཀོ་ནཊ་དེ་ཚོ་བཅག་ཨ་ནི་དཀོན་མཆོག་ལ་ཡང་མཆོད་པ་ཕུལ་བྱས། ཨ་ནི་ལས་ཀ་ག་རེ་བྱེད་ཀྱི་ཡིན་ན་དཀོན་མཆོག་ལ་ཡང་མཆོད་པ་ཕུལ་ནས་བྱས་ལ་སོགས་བྱེད་ཀྱི་འདུག་ད་ང་རང་ཚོ་ནང་པ་ཅིག་ཡིན་ཕྱིན་ཆད་ལ་དང་པོ་ཅིག་ཞིང་ལས་དང་ཚོང་ལས་དང་ག་རེ་བྱེད་ཀྱི་ཡིན་ན་དེ་རིང་ཉི་མ་གཅིག་ལ་ཞོགས་ཀས་ཡར་ལངས་ནས་སོང་ནས་དང་པོ་ཁོ་རང་ལ་ཡ་ཨ་ནི་དཀོན་མཆོག་གསུམ་ལ་ཡ་ཨ་ནི་བློས་འཁེལ་བྱས་སྐྱབས་འགྲོ་བྱས་བྱས། ག་ད་འདུག་བྱས་ནས་ཞོགས་ཀས་དཀོན་མཆོག་ལ་ཡ་མཆོད་པ་ཕུལ། ཨ་ནི་སྐྱབས་འགྲོ་བྱས། ཨ་ནི་ལས་ཀ་འགོ་བཙུགས་རེད་ཅེས་གསུངས་པ། ད་འདི་ང་རང་ཚོ་བྱེད་དགོས་ཡ་གལ་ཆེན་པོ་རེད། ད་ནམ་རྒྱུན་ནས་བྱ་བ་ག་རེ་བྱེད་ཀྱི་ཡིན་ན་ཡང་དཀོན་མཆོག་གསུམ་ལ་ཡ་བློས་འཁེལ་ནས་བྱེད་དགོས་རེད་བསམ་བྱས་པ་ཡིན་ན་ལས་ཀ་ག་རེ་བྱེད་ཀྱི་ཡིན་ན་བྱ་བ་འདི་གི་འདི་ལམ་ལྷོང་ཡོང་གི་རེད་གསུངས་པ་རེད། ད་མཁྱེན་སོང་། འོ་ད་འདི་རེད། ད་འདི་ལྔ་པ་འདི་བྱས། ད་དྲུག་པ་འདི་རེད། ད་དྲུག་པ་འདི་ག་རེ། དཀོན་མཆོག་བློས་བཏང་རྒྱུ་ཡོད་མ་རེད་ཅེས། སོ་སོ་སྲོག་བཏང་དགོས་བྱུང་ན་ཡང་སྲོག་གི་ཕྱིར་ཡང་མི་གཏོང་བ་ཟེར་བྲིས་དང་། སྲོག་གི་ཕྱིར་ཡང་མི་གཏོང་བ་བྱས་ནས་ཨ་ནི་སྐྱབས་འགྲོ་ཟེར་གསུང་དགོས་རེད་ཟེར། ད་ང་རང་ཚོ་སོ་སོའི་ཁེ་ཕན་ཆུང་ཆུང་གི་དོན་དག་ལ་ཡང་ཨ་ནི་མནའ་སྐྱེལ་མཁན་དེ་འདྲ་ཡོད་ར། ད་དཀོན་མཆོག་གསུམ་ཟེར་མནའ་སྐྱེལ་མཁན་དེ་འདྲ་ཡོད། འོ་ད་དཀོན་མཆོག་བཙོང་བཞག་ཡ་ཡོད་ར། སོ་སོའི་ཁེ་ཕན་ཆུང་ཆུང་གི་དོན་དག་ལ་ཡང་ཨ་ནི་དཀོན་མཆོག་གསུམ་བཙོང་བཞག་མཁན་དེ་འདྲ་མང་པོ་འདུག་ད་ང་རང་ཚོ་དེ་རིང་སང་ཉིན་སྤྱི་ཚོགས་ནང་ལ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་པ། ད་དེ་ཚོ་འགྲིག་གི་ཡོད་མ་རེད་ཅེས་གསུངས་པ། ད་སོ་སོ་སྲོག་བཏང་དགོས་བྱུང་ན་ཡང་དཀོན་མཆོག་གསུམ་བློས་བཏང་རྒྱུ་ཡོད་མ་རེད། ད་ཅིག་གིས་སོ་སོ་མ་བིན་བྱས་ནས་དཀོན་མཆོག་བཙོང་ཡ་འདྲ་བོ་དེ་དང་གད་མོ་ཤོར་ནས་ད་རྩེད་མོ་འདྲ་བོ་འདྲ་མི་འདྲ་རྩེ་ནས་དཀོན་མཆོག་བློས་བཏང་ཡ་དེ་འདྲ་བྱེད་རྒྱུ་ཡོད་མ་རེད་ཟེར། ད་དངོས་གནས་ཅིག་སོ་སོ་ལ་བདེན་པ་ཡོད་པ་ཅིག་བདེན་པ་དེ་མ་ཕ་རོལ་པོ་དེ་ལ་ར་སྤྲོད་ཡ་གི་ཆེད་དུ་ལ་ད་ཅིག་མནའ་མ་ཟ་རང་ཟ་བཟོ་འདྲ་ཆགས་ཀྱི་ཡོད་ན་གནས་ཚུལ་ཁག་ཁག་རེད་བ། གཞན་མ་གཏོགས་ད་ང་རང་ཚོ་སོ་སོ་སྐྱག་རྫུན་བཤད་ནས་ཨ་ནི་འདི་སོ་སོའི་སྐྱག་རྫུན་འདི་ཨ་ནི་ལམ་ལྷོང་ཡོང་ཡའི་ཆེད་དུ་ལ་ཨ་ནི་དཀོན་མཆོག་ལ་ཡ་མནའ་སྐྱེལ་ནས་ད་དེ་འདྲ་བྱས་ལ་སོགས་པ་ཡོང་གི་འདུག་ཨ་ནི་མནའ་ཞེ་ན་ཚ་བོ་དེ་འདྲ་མང་པོ་ཡོད་ར། ང་ཚོ་བོད་པ་ནང་ལོགས་ལ་ད་དཀོན་མཆོག་གསུམ་ཟེར་ཡ་དེ་ད་ཡིན་པ་ར་བ། ཨ་ནི་རྒྱལ་བ་རིན་པོ་ཆེ་ཟེར་ཡ་འདྲ་བོ་དེ་འདྲ་ད་མང་པོ་བརྗོད་བ། མནའ་མང་པོ་ཞུ་ཡ་ད་དེ་ནང་ད་ཁམས་པ་ཚོ་ད་མནའ་དེ་བས་མང་པོ་འདུག་མནའ་མང་ཤོས་དེ་ཕལ་ཆེར་ཁམས་པ་དེ་ཚོ་ཡིན་ས་རེད། ལྷོ་འཛམ་བུ་གླིང་ཟེར་ག་ད་འཛམ་བུ་གླིང་ཁོ་རང་མནའ་སྐྱེལ་བཞག་དང་། གདན་ས་སེ་འབྲས་དགའ་ཟེར་འདྲ་ནི་སེ་འབྲས་དགའ་གསུམ་ཀ་མནའ་སྐྱེལ་བཞག་ད། ད་ཁོང་ཚོ་ལ་མནའ་དཔེ་མང་པོ་འདུག་ཨ་ནི་ད་མི་ཡུལ་གྱི་ད་གཞན་དག་དེ་ཚོ་ལས་མང་པོ་ཡོད་ཀྱི་རེད། ད་ང་ད་ཧ་གོ་མེད། ད་ཡིན་ནའི་དེ་འདྲའི་མནའ་ཟ་ཡ་ལ་སོགས་པ་དེ་འདྲའི་བྱེད་རྒྱུ་ཡོད་མ་རེད་ཅེས་གསུངས་ཡོད། ད་ད་ལྟ་རྡོག་རྡོག་ད་གང་ལྟར་དཀོན་མཆོག་གསུམ་བློས་བཏང་རྒྱུ་ཡོད་མ་རེད་ཟེར། སོ་སོ་སྲོག་བཏང་བ་བྱས་ནས་སྔོན་མ་ཨ་ནི་སངས་རྒྱས་ཞལ་བཞུགས་པའི་སྒང་ལ་ཡིན་ན་ཅིག་ཡིན་ས་ཡོད། ཕལ་ཆེར་རྒྱ་གར་གྱི་སངས་རྒྱས་ཞལ་བཞུགས་པའི་སྒང་དུས་ཚོད་ཅིག་ལ་ཅིག་རེད། གང་ལྟར་དགེ་སློང་ཅིག་ལ་ཡ་ཨ་ནི་ཕྱི་རོལ་པ་མུ་སྟེགས་པ་ཡིས་ཁྱོད་རང་སྐྱབས་འགྲོ་བློས་བཏང་དགོས། བློས་མ་བཏང་ན་ཁྱོད་རང་གི་མཇིང་པ་གཏུབ་ཀྱི་ཡིན་ཟེར་ལབ་ད། ཁོས་མཇིང་པ་གཏུབ་ན་གཏུབ་ཟེར། ང་སྐྱབས་འགྲོ་བློས་བཏང་མེད་ཟེར་ལབ་པ་རེད། བྱས་ཙང་འདི་འདྲ་གསུངས་པ་ཡིན་ཙང་ཕྱི་རོལ་པ་དེ་ཚོས་མགོ་གཏུབ་བཞག་ད་ཁོ་རང་མཇིང་པ་གཏུབ་མེད་མ་ཟེར། ད་ཁོ་རང་འདུག་ཟེར་ད་ཞེ་ས་མ་ཞུས་ན་བསད་པ་རེད། ད་བཀྲོངས་པ་འདྲ་བོ་ཅིག་རེད། བྱས་ཙང་ཁོ་རང་སྐྱེ་བ་རྗེས་མ་དེ་ལ་ཡ་ནི་ཁ་སོ་བར་སྐྱེ་བ་ཡག་པོ་ཞེ་པོ་ཅིག་ལ་ལེན་ནས་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་ཡ་ད་དེ་འདྲའི་གི་ད་གནས་ཚུལ་དེ་འདྲ་བཤད་ཡ་ཡོད། བྱས་ཙང་ལོ་རྒྱུས་ནང་དེ་འདྲ་ཡོད་བསྡད་པ་རེད། བྱས་ཙང་ང་རང་སྐྱབས་འགྲོ་ཟེར་ཡ་དེ་ལས་སླ་པོ་ཁྱོན་ནས་མ་རེད། བློས་བཏང་རྒྱུ་ཡོད་མ་རེད་གསུངས་ཡ་ད། མཁྱེན་སོང་། འོ་ད་དེ་འདྲ་རེད། ཡ་ད་འདི་བར་དུ་ལ་ཡ་ང་ཚོ་ཨ་ནི་ག་རེ་ཚར་སོང་ལབ་ན། ཐུན་མོང་གི་བསླབ་བྱ་དྲུག་དང་ཐུན་མོང་མ་ཡིན་པའི་བསླབ་བྱ་དྲུག་ཟེར། འོ་འདི་བར་དུ་ལ་ད་སྐྱབས་འགྲོའི་གི་བསླབ་བྱ་འདི་ཆ་ཚང་གྲུབ་པ་བཟོ་འདྲ་ཆགས་སོང་། ད་ངས་འདི་ལ་བ་PowerPoint བཟོས་མི་འདུག་ར། སྐྱབས་འགྲོའི་བསླབ་བྱ་དྲུག་དེ་ཚར་སོང་། ད་འདི་འོག་དེ་ལ་སྐྱབས་འགྲོ་གི་ཕན་ཡོན་བྱས། ཕན་ཡོན་བརྒྱད་ཡིན་ན་ཆོག་ད་ཕན་ཡོན་བརྒྱད་དེ་ངས་མ་ངག་ཐོག་ནས་མར་ཞུས་བཞག་ན་ར། ཁྱེད་རང་ཚོ་རྗེས་མ་ཕན་རེ་ཐོགས་ཀྱི་ཡོད་ཀྱི། ད་ངས་ངག་ཐོག་ནས་མར་ཞུས་བཞག་འོ། ཨ་ནི་ཕན་ཡོན་བརྒྱད་དེ་མར་ཞུས་བཞག་ཨ་ནི་འདི་རྗེས་ལ་ང་ཚོ་ད་སློབ་ཚན་ཆ་ཚང་གྲུབ་པ་རེད་ད། ག་ལབ་པ་རེད། ལོ་འདི་ཡི་ལབ་པ་རེད། ལོ་འདི་ལབ་དུས་མ་རེད། ད་སེ་མི་སི་ཊར་ལབ་པ་རེད། རྒྱུགས་དུས་འདི་གི་ད་སློབ་ཚན་ཆ་ཚང་གྲུབ་པ་འདྲ་བོ་ཞིག་རེད། ཨ་ནི་སོ་སོ་ནང་སྦྱོང་གནང་རོགས་གནང་། འདི་རྗེས་ལ་ང་རང་ཚོ་གཟའ་འཁོར་རྗེས་མ་དེ་བ་ལ་ང་ཚོ་ཀུ་ཨིཛ་གི་ཨེག་ཛེམ་བཏང་ཡ་ལ་སོགས་པ་བྱས་ཡིན། ད་སྐྱབས་འགྲོ་གི་ཕན་ཡོན་བརྒྱད་དེ་ག་རེ་ལབ་ན་དང་པོ་དེ། དང་པོ་ཕན་ཡོན་དང་པོ་དེ་ག་རེ་ལབ་ན་ནང་པ་སངས་རྒྱས་པའི་གྲལ་ཚུད་འགྲོ་གི་རེད་ཟེར། སྐྱབས་འགྲོ་ཕན་ཡོན་དང་པོ་དེ་རེད་ད། སྐྱབས་འགྲོ་ཡོད་ན་ནང་པ་སངས་རྒྱས་པ་ཆགས་འགྲོ་གི་རེད། ཕན་ཡོན་དང་པོ་དེ་རེད། གཉིས་པ་དེ་ག་རེ། སྡོམ་པ་ཐམས་ཅད་ཀྱི་རྟེན་ཆགས་འགྲོ་གི་རེད། ད་སྐྱབས་འགྲོ་ཡོད་པ་ཡིན་ན་ང་རང་ཚོའི་རྒྱུད་ལ་སྡོམ་པ་ཐམས་ཅད་སྐྱེ་གི་རེད་ད། དགེ་ཚུལ་སློང་གི་སྡོམ་པ་ཡིན་ན་ད་དུང་བྱང་ཆུབ་སེམས་སྡོམ་པ་ཡིན་ན་ད་དུང་སྔགས་ཀྱི་སྡོམ་པ་ཡིན་ན་ག་རེ། སྐྱབས་འགྲོ་མེད་ན་སྐྱེ་གི་མ་རེད་ད། བྱས་ཙང་སྡོམ་པ་ཐམས་ཅད་ཀྱི་རྟེན་དུ་འགྱུར་ཐུབ་ཀྱི་རེད་ཟེར། དེ་གཉིས་པ་དེ་བྱས། དེ་ནས་གསུམ་པ་དེ་རེད། གསུམ་པ་དེ་ག་རེ་ལབ་པ་ཡིན་ན། ཨ་ནི་སྔོན་གྱི་ད་སྡིག་པ་ཐམས་ཅད། ད་སྡིག་པ་མང་ཆེ་དེ་དག་འགྲོ་གི་རེད་ཟེར། ད་སྡིག་པ་ངན་པ་དེ་འདྲ་བྱས་ཡོད་ན། སྡིག་པ་སྟོབས་ཆེན་པོ་དེ་འདྲ་བྱས་ཡོད་ན། སྐྱབས་འགྲོ་ཡག་པོ་ཡོད། ནམ་རྒྱུན་སྐྱབས་འགྲོ་བྱེད་མཁན་དེ་འདྲ་ཡིན་ན་དག་འགྲོ་གི་རེད་ཟེར། ད་མཁྱེན་སོང་། སངས་རྒྱས་དཀོན་མཆོག་ལ་བརྟེན་པའི་ཉེས་པ། ཆོས་དཀོན་མཆོག་ལ་བརྟེན་པའི་ཉེས་པ། དགེ་འདུན་དཀོན་མཆོག་ལ་བརྟེན་པའི་ཉེས་པ་འདི་ག་དེ་དག་འགྲོ་གི་རེད་ཟེར། ད་སྔར་བསགས་ཀྱི་ཉེས་པ་ཐམས་ཅད་དག་ཡ། དེ་ནས་བསོད་ནམས་མང་པོ་བསགས་ཀྱི་རེད་ཟེར། ད་བསོད་ནམས་བསགས་ཀྱི་རེད་ཟེར། ད་འདི་བཞི་པ་དེ་བྱས། བཞི་པ་དེ་བྱས། དེ་ནས་ལྔ་པ་དེ་རེད་ད། ད་ལྔ་པ་དེ་ག་རེ་ལབ་ན། སྐྱེ་བ་རྗེས་མ་ལ་ཡང་100%ཐམ་པ་ཤི་ནས་སྐྱེ་བ་དེ་ལ་ངན་སོང་ངན་འགྲོ་ངན་སོང་གི་གནས་ལ་སྐྱེ་གི་མ་རེད་ཟེར། ད་འདི་100%ཐམ་པ་གཏན་འཁེལ་བ་འདྲ་ཟེར། སྐྱབས་འགྲོ་རྣམ་དག་ཅིག་ཡོད་ན་ལབ་པ་རེད་ད། ད་འདི་སྐྱེ་གི་མ་རེད་ཟེར། ད་འདི་ཕན་ཡོན་ལྔ་པ་དེ་རེད། དེ་ནས་དྲུག་པ་དེ་ག་རེ་ཡོད་རེད་ལབ་ན། ཨ་ནི་མི་དང་མི་མ་ཡིན་པའི་གནོད་པས་མི་ཚུགས་པ་ལབ། ད་མི་དང་མི་མ་ཡིན་པའི་གནོད་པས་མི་ཚུགས་པ་ལབ་ན། ད་སོ་སོ་ཚེ་འདི་ལ་སྐྱབས་འགྲོ་ཡོད་པ་ཡིན་ན་མི་ཡི་གནོད་པ་ཡིན་ན་ཡོང་གི་མ་རེད། མི་མ་ཡིན་གྱི་ཅིག་ལྷ་ཡི་གནོད་བྱེད་ཀླུ་ཡི་གནོད་བྱེད་ལ་སོགས་པ་དེ་འདྲ་དེ་ཡོང་གི་མ་རེད་ཟེར། ད་མི་དང་མི་མ་ཡིན་པའི་གནོད་པ་གང་ཡང་ཚུགས་ཀྱི་མ་རེད་ཟེར། ད་འདི་ག་ཚོད་ལབ་ན་དྲུག་པ་དེ་བྱས། ད་བདུན་པ་དེ་རེད། ད་བདུན་པ་དེ་ག་རེ་ལབ་པ་ཡིན་ན། ཨ་ནི་ཅི་བསམ་པ་ཐམས་ཅད་འགྲུབ་ཀྱི་རེད། ད་ང་རང་ཚོ་མི་ཚེ་འདིའི་ནང་ལ་དཀོན་མཆོག་གསུམ་ལ་བློས་འཁེལ་ནས་བྱ་བ་ག་རེ་བྱེད་ཀྱི་ཡིན་ན། ད་གིན་ང་ཚོ་ཞུ་ཡ་དེ་རེད། ཞིང་ལས་དང་ཚོང་ལས་ལ་སོགས་པ་ག་རེ་བྱེད་ཀྱི་ཡིན་ན་བྱེད་ཀྱི་ཡིན་ན་ཚང་མ་འགྲུབ་ཐུབ་ཀྱི་རེད་ཟེར། ཅི་བསམ་པ་ཐམས་ཅད་འགྲུབ་ཀྱི་རེད་ཟེར། ད་འདི་བདུན་པ་དེ་བྱས། ད་བརྒྱད་པ་དེ་རེད། ཐ་མ་དེ། ཐ་མ་དེ་ག་རེ་ལབ་ན། ཨ་ནི་སངས་རྒྱས་ཀྱི་ཕྱོགས་ལ་ཡང་སངས་རྒྱས་ཀྱི་གོ་འཕང་ལ་ཐག་ཉེ་དུ་འགྲོ་གི་རེད་ཟེར། ད་སངས་རྒྱས་ཀྱི་གོ་འཕང་མགྱོགས་པོ་ཐོབ་ཡ་ལ་ཐག་ཉེ་རུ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 ་འགྲོ་གི་རེད་ཟེར། ད་སྐྱབས་འགྲོ་ཟེར་བའི་རྒྱུད་ལ་ཡོད་པ་ཡིན་ན། ད་ཕན་ཡོན་འདི་གའི་བརྒྱད་དེ་དེ་འདྲ་ཅིག་ཡོད་རེད། ད་ཕན་ཡོན་བརྒྱད་དེ་འགྲིག་སོང་། ཕན་ཡོན་བརྒྱད་དེ་ག་རེ། ནང་པ་སངས་རྒྱས་པར་འགྱུར་བ་བྱས། སྡོམ་པ་ཐམས་ཅད་ཀྱི་རྟེན་བྱས། དེ་ནས་སྔར་བསགས་ཀྱི་ལས་ངན་པ་ཐམས་ཅད་དག་ཡ་དང་། ཨ་ནི་བསོད་ནམས་བསགས་ཡ་བྱས། ཨ་ནི་དེ་ནས་ངན་འགྲོ་ངན་སོང་གི་གནས་ལ་མ་ལྷུང་ཡ་བྱས། ཨ་ནི་ཅི་བསམ་པ་ཐམས་ཅད་འགྲུབ་ཡ་དེ་བྱས། ཨ་ནི་མྱུར་དུ་མངོན་པར་རྫོགས་པར་སངས་རྒྱས་ཡ་དེ་བྱས། ག་རེ་བྱས་སོང་། ད་གཅིག་བྱས་སོང་། དེ་བར་དེ། མི་དང་མི་མ་ཡིན་པའི་གནོད་པས་མི་ཚུགས་པ། འོ་ད་འདི་ཚོ་བྲལ་ཏེ་འདུག་ཟེར་ད་བརྒྱད། དེ་འདྲའི་འདྲ་བོ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ད་འདི་བར་དུ་ལ་སྐྱབས་འགྲོ་གི་ཕན་ཡོན་བརྒྱད་དེ་ཆ་ཚང་ཞུས་པ་ཡིན། ད་འདི་ངས་འདི་པ་ཝར་པོའིན་ཊི་བཟོས་མི་འདུག་འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་འགྲིག་སོང་། ད་ཚང་མ་ལོ་གོ་བརྡ་འཕྲོད་སོང་། གོ་བརྡ་འཕྲོད་སོང་རྒན་ལགས། ལ། ཡག་པོ་གོ་མ་སོང་། སྐད་གསར་རེ་ཅིག་གིས་ཝ་ཝ་ཝ་ཟེར་ཅིག་གསུངས་ཟེར་ཏེ་གོ་མ་སོང་། ལག་པ་བཏང་ཡང་འགྲིག་ལ། ང་ལ་ཡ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 ། ད་ཚང་མ་ལོ་གོ་བརྡ་འཕྲོད་ཡོད་ཤག་ཡིན། ཨ་ནི་ངས་ད་ལྟ་འདི་ནི་མ་བཤད་རྒྱུ་འདི་གས་དེ་ཡང་ངས་དེ་ཡུ་ཊུབ་ནང་ལ་ཉར་ཚགས་བྱེད་ཀྱི་བ། ཨ་ནི་ཁྱེད་རང་ཚོ་རྗེས་ལ་ཡང་གཟིགས་འདོད་ཡོད་ན་ཨ་ནི་གཟིགས་བཞག་ན་འགྲིག་གི་རེད། ཡང་ཁྱེད་རང་ཚོ་ཡང་ཅིག་སོ་སོའི་གི་སྤུན་མཆེད་དང་ནང་མི་དང་ཡང་ཅིག་གྲོགས་པོ་གྲོགས་མོ་དེ་འདྲ་ཡང་དེ་འདྲ་སྦྱང་འདོད་ཡོད་མཁན་དེ་འདྲ་ཡོད་ན་ཁོ་རང་ཚོ་ལ་ཕར་ལིང་དེ་ཚོ་ཕར་ད་ཨིན་ཇིའི་ཚིག་ལ་ཞུས་ན་ཤེར་བྱེད་ལབ་རོ། ཤེར་བྱས་པ་ཡིན་ན་ཁོ་རང་ཚོ་ལ་ཕན་འགྲོ་གི་རོ། འོ་ད་དེ་འདྲས་ཅིག་ཞུ་ཡ་ཡིན། ཨ་ནི་གཞན་དག་ད་དམིགས་བསལ་ཞུ་ཡ་མི་འདུག་ད་ག་ཡིན། འདི་བཞག་མི་འགྲོ། ཐུགས་རྗེ་གནང་། ཨ་ནི་ང་ཚོ་གཟའ་འཁོར་རྗེས་མ་ནས་ཨ་ནི་ཀུ་ཨིཛ་གི་ཡིག་ཚད་བཏང་ཡ་ཡིན། ད་གཞན་པ་དམིགས་བསལ་ཅིག་ཞུ་ཡ་མི་འདུག་ད་ག་ཡིན། ཐུགས་རྗེ་གནང་། ཨ་ནི་ཞུ་འོ་ལྷན་རྒྱས། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་གནང་རྒན་ལགས། ཨོ་ཡ། ཐུགས་རྗེ་གནང་རྒན་ལགས།